This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་16་དང་སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་2་གཟའ་པ་སངས་ཀྱི་སྔ་དྲོའི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁཱ་ཀྲིན་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཚེ་བརྟན་རྡོ་རྗེ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་གཟའ་པ་སངས་ཉིན་བཞུགས་སྒར་རུ་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུ་བཅས་གལ་ཆེའི་གསར་འགྱུར་ཁག་དང་། བོད་ཀྱི་སྤྱི་དོན་ཆེད་དུ་བོད་པ་ཚང་མས་ཁུར་མཉམ་ལེན་དང་ལྷག་བསམ་གཡོ་བ་མེད་པ་བྱས་པ་ཡིན་ན་བརྟན་བཞུགས་ངོ་མ་དེ་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིས་མེད་བཙུན་མའི་བརྟན་བཞུགས་སྐབས་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར་གནས་ཚུལ་བསྐྱར་གཏོང་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཕྱག་མཛོད་པད་མ་ལགས་ནས་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ལ་རྒྱབ་སྐྱོར་ཞུ་སྐུལ་གནང་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་དུ་རྒྱ་ནག་གི་ཉེན་སྲུང་མི་སྣས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པའི་ཕ་མ་གཉིས་དང་སྤུན་མཆེད་སོགས་འཛིན་བཟུང་བྱས་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་དུས་ཚོད་ངེས་མེད་ཕར་འགྱངས་ཀྱི་གནས་ཚུལ་ཐོན་པ་དེས་རྒྱལ་སྤྱིའི་ཐོག་དང་རྒྱ་ནག་ལྷག་པར་དུ་བོད་བཅས་པར་ཤུགས་རྐྱེན་ཇི་ཡོད་སྐོར་སུད་སི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་སུ་བཀའ་འདྲི་ཞུས་པ་ཞིག་དང་། མཇུག་ཏུ། རྒྱ་ནག་དང་ཧོང་ཀོང་ཐེ་ཝན་བཅས་ཀྱི་ལེ་ཚན་ནང་དུ་ཉིན་ཤས་སྔོན་རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་ལོ་10འི་དུས་བཀག་ལ་བསྒྱུར་བཅོས་བྱ་རྒྱུའི་བསམ་འཆར་བཏོན་ཡོད་པ་དང་འབྲེལ་བའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་ཞུས་པ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རིག་འཛིན་ཆོས་སྒྲོན་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་གཟའ་པ་སངས་ཉིན་བཞུགས་སྒར་རུ་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུ་ཡིན་འདུག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་གནས་ནང་མཛད་འཆར་གཞིར་བཟུང་ལྟར་ན། ད་རེས་ཕྱི་ཟླ་3་པའི་ཚེས་2་སྟེ་གཟའ་པ་སངས་བོད་ཚེས་16་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་ཚོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྟོན་པའི་སྐྱེས་རབས་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་རྒྱུ་ཡིན་པ་རེད། དེའི་གོང་གཟའ་ཕུར་བུའི་ཉིན་རྒྱ་བལ་འབྲུག་གསུམ་ན་ཡོད་པའི་བཙུན་དགོན་40་ཙམ་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བཙུན་མ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་ཐོག་མར། རྗེས་སུ་འཁོད་པའི་རིས་མེད་བཙུན་དགོན་ཁག་ཐུན་མོང་ནས་བརྟན་བཞུགས་ཕུལ་བར་ཐུགས་རྗེ་ཆེ་ཞེས་གསུངས་པ་དང་ཆབས་ཅིག་གལ་ཆེ་ཤོས་བཙུན་མ་རྣམས་ཀྱི་དགོས་འདུན་ནང་འཁོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་བདེན་གཏམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱེད་རྒྱུ། དེ་དང་ཕྱོགས་མཚུངས་དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད། རྗེས་འབྲང་པ་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ་ཞེས་འཁོད་ཡོད་པ་ལྟར། གང་ལྟར་བརྟན་བཞུགས་ནི་ཆོ་ག་འདོན་པ་གཅིག་པུ་མ་ཡིན་པར། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་ན་བླ་མའི་སྐུ་ཚེ་ཡུན་རིང་གནས་རྒྱུར་ཕན་ཐོགས་ཡོད་པར་སོང་། ད་རེས་རིས་མེད་བཙུན་མ་རྣམས་ནས་༸གོང་ས་མཆོག་ལ་བདེན་གཏམ་གཡོ་བ་མེད་པར་སོ་སོའི་གནས་སྟངས་ཞུས་པ་དེ་ཧ་ཅང་ཡག་པོ་ཡིན་པ་བཀའ་སྩལ་གནང་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་བཙན་བྱོལ་དུ་འབྱོར་བའི་རྗེས་བཙུན་མ་རྣམས་ནས་ཕྱག་དཔེ་གཟིགས་དགོས་པའི་འབོད་སྐུལ་གནང་བ་གཞིར་བཟུང་གཞུང་ཆེན་གཟིགས་ཏེ་ད་ཆ་བཙུན་མའི་དགེ་བཤེས་མང་པོ་ཐོན་གནང་གི་ཡོད་པར་༸གོང་ས་མཆོག་གིས་རྗེས་སུ་ཡི་རངས་ཡོད་ཅེས་བསྔགས་བརྗོད་ཡང་མཛད་ཡོད་པ་བཅས། བཙན་བྱོལ་གྱི་ལོ་རྒྱུས་ནང་བཙུན་མ་ཁེར་རྐྱང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པ་ལོ་རྒྱུས་ཐོག་ད་རེས་ཐེངས་དང་པོ་དེ་ཆགས་ཡོད་པ་རེད། འདིའི་སྐོར་ཞིབ་ཕྲ་བཞུགས་སྒར་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་གནང་གི་རེད། རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དང་འབྲི་གུང་སྐྱབས་མགོན་རིན་པོ་ཆེ་སོགས་དབུ་བཞུགས་གནང་སྟེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དང་བལ་པོ་སོགས་ཀྱི་ནང་གནས་འཁོད། རིས་སུ་མ་མཆིས་པའི་བོད་བརྒྱུད་ནང་ཆོས་ཀྱི་རྗེས་འཇུག་བཙུན་མ་ཚོས། སྤྱི་ཟླ་3་པའི་ཚེས་པ་1་ཉིན་གྱི་ཞོགས་པར། སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་དོན་གང་ལ་ཡང་། བོད་མི་ཚང་མས་ཁུར་མཉམ་ལེན་དང་ལྷག་བསམ་སེམས་ཁུར་གཡོ་མེད་ཀྱིས་བསྡད་ན། བརྟན་བཞུགས་ངོ་མ་དེ་དེ་ཡིན་པ་གི་སྐོར་བཀའ་སློབ་གནང་སོང་། བྱས་ཙང་ཨ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོབས་པ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱ་གར་གྱི་ཁྱིམ་གྱི་ས་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱུག་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ཆབ་སྲིད་མི་འདུག་ཅེས་སོང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཐུགས་སྲས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་བོད་སྐྱེ་དགུ་རྣམ་འདྲེན་ཡོངས་སུ་རྫོགས་པའི་རང་ལྷག་བསམ་ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད་ཤེས་སོང་། ཨ་ནི་ཐུགས་རྗེ་ཆེ། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་ནི་སེམས་དུལ་བ་དང་བྱམས་བརྩེ་ལྡན་པ་ཟིག་དགོས་པ་གི་སྐོར་བཀའ་ཕེབས་དོན། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡག་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་གི་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ། རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་ཆགས་ཆུང་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཙ་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙ་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ལྟར་ཡང་བཙུན་མ་ཚོའི་བརྟན་བཞུགས་ཀྱི་སྐབས་སུ་གོང་ས་མཆོག་གི་སྐུ་མདུན་དུ། ཆོས་སྲིད་ཀྱི་བྱ་བ་ཁག་ཅིག་གི་ཐད་དུ་ཁས་ལེན་དམ་བཅའ་གནང་བ་དང་། བརྟན་བཞུགས་འདི་ནི་ཆོས་བརྒྱུད་རིས་མེད་ཀྱི་བཙུན་དགོན་རྣམས་ལྷན་འཛོམས་གནང་སྟེ། ཚང་མས་སྤྱི་མོས་ཀྱི་སྒོ་ནས་ཐག་གཅོད་གནང་བ་ཟིག་ཡིན་འདུག་དེའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་གྱིས་ངོ་སྤྲོད་གནང་དོན། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡོད་ནའི་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡ་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡ་གཅིག་བྱས། ཨ་ནི་དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་སྒང་ལ་འབྲེལ་བ་ཡང་མེད་པ་དེ་འདྲ་ཞིག་ཞུས་བཞག་ཡོད། ད་ལན་གྱི་བརྟན་བཞུགས་འདིར་སེར་སྐྱ་མི་མང་3000་བརྒལ་བ་ལྷན་ཞུགས་གནང་ཡོད་པ་མ་ཟད། ཕྱོགས་མཐའ་ཁག་ནས་བཙུན་མའི་དགོན་པ་40་ལྷག་གི་སྐུ་ཚབ་དང་། བཙུན་མ་870་བརྒལ་བ་ཆེད་དུ་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། བོད་ཀྱི་འགྲེམས་སྟོན་ཁང་འཛུགས་སྐྲུན་ལས་གཞིའི་ཆེད་དྲ་ལམ་བརྒྱུད་ཞལ་འདེབས་བསྡུ་སྐུལ་གནང་རྒྱུ་དེ་ནི་མང་ཚོགས་ཀྱི་གོ་རྟོགས་སྤེལ་ཐབས་ཆེད་ཡིན་ལུགས་གསུངས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་རྒྱུའི་འགྲོ་གྲོན་གཏོང་དམིགས་སུ་ཕྱི་ནང་གི་ཞལ་འདེབས་བསྡུ་སྐུལ་གནང་བཞིན་ཡོད་པའི་ཁོངས་སུ་ཕྱི་ཟླ་2་པའི་ཚེས་28་ཉིན་དྲ་ལམ་བརྒྱུད་དངོས་སུ་བསྡུ་སྐུལ་གྱི་དྲིལ་བསྒྲགས་གནང་ཡོད་པ་རེད། དེ་ཡང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲ་བརྙན་བརྒྱུད་གསལ་བསྒྲགས་གནང་བའི་ནང་། This is one of the biggest projects Tibetan administration has launched. བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་འཆར་ཙམ་མ་ཡིན་པར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ལས་འཆར་གལ་གནད་དང་རྒྱ་ཆེ་ཤོས་ཤིག་ཡིན་པ་དང་། དཔལ་འབྱོར་འདུ་འགོད་གཅིག་པུའི་ཆེད་དུ་མ་ཡིན་པར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་མ་ཟད། བོད་ཀྱི་དངོས་ཡོད་གནས་ཚུལ་འཛམ་གླིང་ཡོངས་ལ་ཁྱབ་སྤེལ་དང་གོ་རྟོགས་སྤེལ་ཐབས་ཆེད་ཡིན་ལུགས་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་མུ་མཐུད་ནས། We have already raised more than 50% of the fund, and we will welcome and thank anyone. ལས་འཆར་འདིའི་དམིགས་ཚད་དང་གཞི་ཁྱོན་བཅས་ཀྱི་ཆེད་དཔལ་འབྱོར་གྱི་རྒྱབ་རྟེན་མེད་དུ་མི་རུང་བ་ཞིག་ཡིན་དུས། ད་བར་འགྲོ་གྲོན་50%་ཙམ་མཁོ་སྒྲུབ་བྱེད་ཐུབ་ཡོད་ལུགས་དང་། ཞལ་འདེབས་གནང་མཁན་ཚོར་ཐུགས་རྗེ་ཆེ་ཞུ་བ་དང་། མུ་མཐུད་ཞལ་འདེབས་གནང་རྒྱུའི་འབོད་སྐུལ་ཡང་གནང་འདུག་ཡང་དེ་དང་ཕྱོགས་མཚུངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས། A new Tibet Museum will cover 9,000 square feet of exhibition and learning center space. བོད་ཀྱི་འགྲེམས་སྟོན་ཁང་འདི་ལྟ་བུ་གསར་རྒྱག་ཞུ་དགོས་པའི་གལ་གནད་སྐོར་གསུངས་པ་དང་སྦྲགས། འགྲེམས་སྟོན་ཁང་འདིའི་ནང་པར་རིས་འགྲེམས་སྟོན་ཙམ་མ་ཡིན་པར་སློབ་གཉེར་ཁང་གི་སྡེ་ཚན་ཞིག་ཀྱང་བཟོ་རྩིས་ཡོད་ཅེས་གསུངས་འདུག་ཡང་ལས་འཆར་འདིའི་འགན་འཛིན་དྲིལ་བསྒྲགས་དྲུང་ཆེ་ཤར་གླིང་ཟླ་སྒྲོན་ལགས་དང་དབུ་དཀར་ཚང་སྐལ་རྡོར་ལགས། ད་ག་ནང་བཞིན་འགྲེམས་སྟོན་ཇུས་འགོད་པ་ཕྱི་རྒྱལ་མི་སྣ་གཉིས་བཅས་ནས་ཀྱང་དྲིལ་བསྒྲགས་ནང་འགྲེམས་སྟོན་འདིའི་གལ་གནད་ཆེན་པོ་ག་འདྲ་ཡིན་མིན་སྐོར་གསལ་བཤད་གནང་འདུག་རྩ་བའི་འདས་པའི་ལོ་ཤས་གོང་ནས་བཟུང་གཙུག་ལག་ཁང་གི་ཉེ་འཁྲིས་སུ་ ཕྱི་དྲིལ་ལས་ཁུངས་ནས་བོད་ཀྱི་འགྲེམས་སྟོན་ཁང་ཞིག་བཙུགས་གནང་ཡོད་ཀྱང་། གངས་ཅན་སྐྱིད་གཤོངས་སུ་གསར་རྒྱག་གནང་བཞིན་པའི་འགྲེམས་སྟོན་ཁང་འདི་ནི་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཡིན་འདུག་ལ། དེའི་ནང་དེང་དུས་འཕྲུལ་རིག་དང་མཐུན་པའི་ཐོག་ནས་ལས་རིམ་ཁག་ཅིག་ཀྱང་གོ་སྒྲིག་ཞུ་འཆར་ཡོད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཞུགས་རྒྱལ་ཁབ་ཚང་མས་འགྲོ་བ་མིའི་ཐོབ་ཐང་ལས་དོན་ངོ་མའི་ཐོག་ནས་སྲུང་སྐྱོབ་བྱ་དགོས་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་སྐུ་ཚབ་ཀྱིས་ནན་སྐུལ་གནང་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་37པ་དེ་ཕྱི་ཚེས་27ཉིན་སུད་སི་གྲོང་ཁྱེར་ཇེ་ནི་ཝར་འགོ་འཛུགས་བྱས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཚོགས་འདུའི་ཐོག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་Stavros Lambrinidis ཡིས་འཛམ་གླིང་ཁྱོན་ཡོངས་ནང་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་གྱི་ནང་དོན་ལ་བརྩི་བཀུར་བྱ་རྒྱུ་ཉམས་ཞན་དུ་འགྲོ་བཞིན་པའི་སྐོར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་མཚན་ཐོག་ནས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། ལྷག་པར་དུ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྤྱི་བསྒྲགས་དེའི་ནང་དུ་འཛམ་གླིང་གི་རྒྱལ་ཁབ་ཁག་ནས་རྒྱ་ནག་དང་བྱང་ཀོ་རི་ཡ། མ་ཡན་མར། སི་རི་ཡ་བཅས་ཟུར་དུ་མིང་འདོན་གནང་སྟེ། རྒྱལ་ཁབ་དེ་ཚོའི་ནང་འགྲོ་བ་མིའི་ཐོབ་ཐང་ལ་གཞུང་ཕྱོགས་ནས་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་བཏང་བཞིན་ཡོད་པ་གསལ་སྟོན་གནང་ཞིང་། རྒྱ་ནག་ལ་ཆ་མཚོན་ན། རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་རྩིས་མེད་བཏང་ནས། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་རྣམས་ལ་གང་བྱུང་གིས་དོ་དམ་འཛིན་བཟུང་བྱེད་བཞིན་ཡོད་པའི་གནས་ལུགས་ཐེར་འདོན་གནང་ཡོད་པ་དང་སྦྲགས། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་བརྩོན་ལེན་གནང་མཁན་ཡོངས་ཀྱི་བློ་སྟོབས་དང་འཐབ་རྩོད་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད་པ་གསུངས་གནང་འདུག། ཡང་ཕྱི་ཟླ་2པའི་ཚེས་27ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལག་ནའུ་གྷན་དྷིའི་བསྟི་གནས་ཁང་གཉིས་ཀྱི་གོ་སྒྲིག་འོག་ལག་ནའུ་གྷན་དྷིའི་ཚོགས་ཁང་དུ་བོད་ཀྱི་གནད་དོན་དེ་རྒྱ་གར་ལ་ཇི་ཙམ་གལ་ཆེ་ཆུང་ཡིན་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག། བགྲོ་གླེང་ལྷན་ཚོགས་དབུ་འཛུགས་ཀྱི་ཐོག་མར་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བགྲོ་གླེང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་བ་དང་། བགྲོ་གླེང་ལྷན་ཚོགས་སྐབས་ཉམས་ཞིབ་པ་སྐུ་ཞབས་པར་དིབ་ཀུ་མར་གོ་ཏམ་ལགས་ཀྱིས་རྒྱ་གར་རྒྱལ་སྲུང་བདེ་འཇགས་ཀྱིས་བོད་ལ་ཤུགས་རྐྱེན་ཇི་འདྲ་ཐེབས་མིན་སྐོར་ལ་ཁོང་གི་ལོ་རྒྱུས་དང་རིག་གཞུང་། སྤྱི་ཚོགས་ཀྱི་དཔལ་ཡོན་དང་སྣོད་བཅུད་དང་བཟང་སྤྱོད་སྐོར། ཡུལ་བབ་སྲིད་བྱུས་བཅས་དང་རྒྱལ་སྲུང་བདེ་འཇགས་དབར་གྱི་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་མ་ཟད། རྒྱ་གར་གཞུང་གི་ཡུལ་བབ་སྲིད་བྱུས་དང་རྒྱལ་ཁབ་ཀྱི་ཁེ་ཕན་བཅས་ཀྱི་ཐོག་འགྲེལ་བརྗོད་གཏིང་ཟབ་ཡང་གནང་འདུག། ཡང་རྒྱ་གར་ཕྱི་སྲིད་སྲིད་བྱུས་ལ་བོད་ལ་ཤུགས་རྐྱེན་ཇི་ལྟར་ཐེབས་མིན་སྐོར་སྐུ་ཞབས་ཌོག་ཊར་ཨ་ནནྡ་ཀུ་མར་ལགས་ཀྱིས་བོད་དང་ཕྱིའི་རྒྱལ་ཁབ་ཁག་གི་འབྲེལ་བ་དང་། ལྷག་པར་དུ་རྒྱ་གར་དང་འབྲེལ་བ་བྱེད་ཚུལ་སྐོར་གསུང་བཤད་གནང་ཡོད་པ་དང་། རྒྱ་གར་གཞུང་ནས་སྔར་ལྷག་བོད་ཀྱི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་དགོས་པ་དང་། རྒྱ་གར་མི་མང་དང་བོད་ཐོག་འཛིན་པའི་ཕྱི་འབྲེལ་སྲིད་བྱུས་དབར་འབྲེལ་བ་དམ་ཟབ་ཡོད་པའི་སྐོར། བོད་ཀྱི་གནད་དོན་དེ་རྒྱ་གར་དང་དམིགས་བསལ་གྱི་འབྲེལ་བ་ཆགས་ཀྱི་ཡོད་པའི་སྐོར་གསུང་བཤད་གནང་འདུག། དེ་དང་ཕྱོགས་མཚུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། བོད་ཀྱི་ཁོར་ཡུག་གི་གནད་དོན་དང་དེས་རྒྱ་གར་གྱིས་གཙོས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་སྐོར་ངོ་སྤྲོད་གནང་ཡོད་པ་དང་། ཁོང་གིས་བོད་ནི་འཛམ་གླིང་ཐོག་གི་མཐོ་སྒང་ཆེ་ཤོས་ཤིག་ཡིན་པ་དང་། འཛམ་གླིང་ལྷོ་བྱང་གི་སྣེ་ཁྲིད་གཉིས་པའི་མཐོ་སྒང་བོད་དེ་སྣེ་གསུམ་པ་ཆགས་ཡོད་པས། མཐོ་སྒང་བོད་ཀྱི་འཁྱགས་རོམ་མགྱོགས་པོ་བཞུར་བཞིན་པ་དེས་རྒྱ་གར་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཁོར་ཡུག་ལ་དོ་ཕོག་འགྲོ་ཚུལ། ད་ག་ནང་བཞིན་བོད་ཀྱི་ཚ་དྲོད་འཕེལ་ན་རང་བཞིན་གྱིས་སའི་གོ་ལའི་སྤྱིའི་གནམ་གཤིས་ལ་དོ་ཕོག་འབྱུང་གི་ཡོད་པ། དེ་དང་ཕྱོགས་མཚུངས་བོད་ནི་ལྷོ་ཤར་ཨེ་ཤི་ཡའི་རྒྱུག་ཆུ་མང་པོའི་ཆུ་བོ་ཡིན་པ་དང་། ཨེ་ཤི་ཡའི་ནང་བབས་པའི་རྒྱུག་ཆུ་ཆེན་པོ་དྲུག་གི་འབྱུང་ཁུངས་བོད་ཡིན་པ་བཅས། བོད་ཀྱི་ཁོར་ཡུག་འཛམ་གླིང་དེ་ཧ་ཅང་གལ་ཆེན་པོ་ཡིན་པའི་གནད་དོན་མི་འདྲ་བ་བཞིའི་ཐོག་འགྲེལ་བརྗོད་གནང་འདུག། ཡང་ཐེ་ཝན་དུ་ཕྱི་ཟླ་2པའི་ཚེས་28ཉིན་གངས་ལྗོངས་དཔེ་སྐྲུན་ཁང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་40ལྷག་ཙམ་མཉམ་འབྲེལ་ཐོག་ཐེ་ཝན་སྲིད་འཛིན་ཕོ་བྲང་མདུན་ཐང་གི་ལམ་ཆེན་ཐོག་ཐེ་ཝན་གྱི་228དོན་རྐྱེན་བྱུང་ནས་ལོ་70ཐམ་པ་འཁོར་བའི་དུས་དྲན་ཆེད་དུ། མཉམ་བཟོ་རོལ་དབྱངས་མཚན་ཚོགས་ཞེས་པའི་འདུ་འཛོམས་ཆེན་མོའི་ནང་མཉམ་ཞུགས་ཀྱིས་བོད་དོན་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་ལ། ཐེ་ཝན་དོན་གཅོད་ཁང་ནས་གནས་ཚུལ་སྤེལ་བཞག། གངས་ལྗོངས་དཔེ་སྐྲུན་ཁང་ནས་བོད་དོན་དང་འབྲེལ་བའི་རྒྱ་ཡིག་དཔེ་དེབ་འགྲེམས་ཚོང་དང་། ཕྱི་རྒྱལ་མི་རིགས་ཀྱི་བོད་དོན་དང་བླངས་ཞལ་འདེབས་ཀྱི་ཡིག་ཆ་འགྲེམས་སྤེལ། གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་རྔམ་སྟོན་ཁྲོམ་སྐོར་གྱི་དུས་ཚིགས་ཁྱབ་བསྒྲགས་སོགས་གནང་ཡོད་པ་མ་ཟད། སྐབས་དེར་ཐེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པས་ཀྱང་མཉམ་ཞུགས་ཀྱིས་བཙན་བྱོལ་བོད་མིའི་ལག་ཤེས་ཐོན་ཁུངས་ཙག་ཙིག་ཚོང་འགྲེམས་དང་། ཐེ་ཝན་གཞོན་སྐྱེས་ཚོས་དགའ་མོས་བྱེད་པའི་དྲ་རྒྱའི་ཐོག་གི་ཁྱབ་བསྒྲགས་ཀྱི་རིགས་གཅིག་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཐོག་ཏུ་ཐེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་དགའ་བསུ་ཡོད། ཞེས་འཁོད་པའི་པར་སྒྲོམ་བཟོས་ཏེ། དེར་དགའ་མོས་དང་རྒྱབ་སྐྱོར་ཡོད་མཁན་ཚོས་པར་སྒྲོམ་ནང་ཞུགས་ནས་པར་ལེན་གནང་ནས་སྒེར་གྱི་ངོ་དེབ་ དྲ་ལམ་ཐོག་ཏུ་ཞུགས་པ་ཡང་བྱུང་བཞག་དེ་བཞིན་རོལ་དབྱངས་སྡིངས་ཆའི་ཐོག་གཞོན་སྐྱེས་གཞས་པ་ཚོས་རོལ་དབྱངས་དཀྲོལ་གཏོང་བྱེད་པའི་སྐབས། གངས་ལྗོངས་དཔེ་སྐྲུན་ཁང་གི་ལས་རྟགས་དང་བོད་ཀྱི་རྒྱལ་དར། སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་དར་ཆ་སོགས་སྡིངས་ཆའི་ཐོག་མཐོན་པོར་འཕྱར་ནས་བོད་དོན་རྒྱབ་སྐྱོར་མཚོན་པ་གནང་བ་དང་། རོལ་དབྱངས་མཚན་ཚོགས་ཀྱི་ལེ་ཚན་མཐའ་མར་གཞས་པ་སྐད་གྲགས་ཅན་ཏཱ་ཀྲི་ཡིས་རང་རྩོམ་གཞས་ཚིག་ནང་ཏཱ་ལའི་བླ་མ་དང་བོད་ཀྱི་མིང་ཚིག་འཁོད་པའི་རྒྱ་ནག་ལ་ཟུར་ཟའི་གླུ་དབྱངས་ལེན་ཏེ། ཐེངས་འདིའི་རོལ་དབྱངས་མཚན་ཚོགས་མཇུག་སྒྲིལ་གནང་ཡོད་པའི་སྐོར་བཀོད་འདུག་ལ། ཐའེ་ཝན་གྱི་2228་ཞེས་པའི་དོན་རྐྱེན་དེ་ནི། དེ་སྔ་1947་ལོའི་ཟླ་བ་2་པའི་ཚེས་28་ཉིན་རྒྱ་ནག་གོ་མིན་ཏང་གི་དམག་མིས་ཐའེ་ཝན་མི་མང་ལ་ཞི་བའི་ཐོག་ངོ་རྒོལ་བྱས་པར་དྲག་གནོན་དམར་གསོད་བཏང་བའི་དོན་རྐྱེན་ཞིག་ཡིན་ཞིང་། ཐའེ་ཝན་མང་གཙོ་ཅན་དུ་གྱུར་པའི་རྗེས་ལ། སྤྱི་ཟླ་2་པའི་ཚེས་28་ཉིན་ཐའེ་ཝན་མི་མང་གིས་དོན་རྐྱེན་དེ་བཞིན་རྒྱ་ནག་གིས་ཐའེ་ཝན་ལ་གདུག་རྩུབ་ཀྱི་དྲག་གནོན་དང་དབང་སྒྱུར་བྱེད་པ་མཚོན་པའི་དོན་རྐྱེན་ཞིག་ལ་ངོས་འཛིན་གྱིས་ལོ་ལྟར་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐའེ་ཝན་དབར་ལས་དོན་མཉམ་ལས་དང་ཕན་ཚུན་གཉིས་ཀྱི་འབྲེལ་བ་ད་དུང་དམ་ཟབ་གཏོང་རྒྱུའི་གྲོས་འཆར་གཏན་འབེབས་བྱས་པ་དེར་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པའི་གནས་ཚུལ་འདུག། རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐའེ་ཝན་གྱི་འབྲེལ་བ་ཟབ་ཏུ་གཏོང་རྒྱུའི་གྲོས་གཞི་གྲོས་འཆར་གཏན་འབེབས་གནང་ཡོད་ཅིང་། དེར་ཐའེ་ཝན་གཞུང་གིས་དགའ་བསུ་ཞུས་པ་དང་། ཡང་རྒྱ་ནག་གཞུང་གིས་གྲོས་གཞི་གྲོས་འཆར་དེར་དགག་པ་ཤུགས་ཆེ་བྱས་འདུག། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་ལ་སོགས་ཧ་ཡང་བཅས་ཀྱིས་བཟོས་པའི་ཅ་དངོས་ལ་དཔྱ་ཁྲལ་ལྗིད་པོ་བཀལ་རྒྱུའི་གནད་དོན་གླེང་སློང་བྱས་ཏེ། རྒྱ་ནག་དང་ཨ་རིའི་དབར་ཚོང་འབྲེལ་གྱི་རྙོག་དྲ་ཆགས་པ་དེ་དག་སེལ་ཐབས་སུ་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་གྱི་སློབ་སྟོན་པ་ལིའུ་ཧེ་ཟེར་བ་དེ་དེང་སྐབས་རྒྱལ་ས་ཝ་ཤིང་ཏོན་དུ་གཞུང་དོན་གྲོས་མོལ་བྱ་རྒྱུར་འབྱོར་བའི་སྐབས་འདིར། ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་དང་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་གྲོས་གཞི་གྲོས་འཆར་བཏོན་པ་དེས་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་འགོག་རྐྱེན་སྣོན་མ་ཞིག་བཟོས་ཡོད་ལུགས་གནས་ཚུལ་སྤེལ་བའི་ནང་བཀོད་འདུག་ལ། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་མ་ཧྭ་ཁྲུན་དབྱིང་གིས་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་དེ་སྤྱིར་ཁྲིམས་ཐོག་ནས་ལག་བསྟར་དགོས་པའི་ཁྲིམས་ཡིག་ཞིག་མིན་རུང་། ཁྲིམས་ཡིག་དེས་རྒྱ་ནག་གཅིག་གི་རྩ་དོན་ལ་བརྩི་མེད་རྡོག་རོལ་བཏང་ཡོད་ལུགས་སྐྱོན་བརྗོད་བྱས་པ་དང་སྦྲགས། ཨ་རིའི་ངོས་ནས་རྒྱ་ནག་གཅིག་ཅེས་པའི་རྩ་དོན་ལ་ངོས་འཛིན་ལག་བསྟར་བྱ་རྒྱུ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་རྨང་གཞི་ཡིན་ལུགས་བརྗོད་ཡོད་པའི་གནས་ཚུལ་འདུག། ལྷོ་ཀོ་རི་ཡའི་སྐུ་ཚབ་ཞིག་བྱང་ཀོ་རི་ཡར་གཏོང་འཆར་ཡོད་ལུགས་ཨ་མི་རི་ཀར་བརྡ་ལན་སྤྲད་འདུག། རོའི་ཊར་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བ་ལྟར་ན། ཁ་ས་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གི་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། སྲིད་འཛིན་མུན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་ཞལ་པར་གནང་སྟེ། འདས་པའི་ལོ་ཤས་ནས་བཟུང་ལྷོ་བྱང་ཀོ་རི་ཡ་གཉིས་དབར་གྲོས་མོལ་བྱེད་རྒྱུ་མཚམས་འཇོག་བྱུང་བ་མ་ཟད། ཕན་ཚུན་འཁོན་འཁྲུག་ཆེ་རུ་ཕྱིན་པ་སོགས་ཀྱི་གནས་སྟངས་བྱུང་ཡོད་ཀྱང་། ཉི་མ་ཁ་ཤས་གོང་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་དུས་ཚོད་དང་སྟབས་བསྟུན་ནས། ཕྱོགས་གཉིས་དབར་འབྲེལ་བའི་ཁ་ཕྱོགས་ཕྲན་བུ་བཟང་དུ་ཕྱིན་པའི་རྣམ་པ་ཞིག་བྱུང་ཡོད་པ་བཅས་ལ་བརྟེན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་མགྲོན་བརྡ་འབྱོར་བ་གཞིར་བཟུང་། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཞིག་བྱང་ཀོ་རི་ཡར་གཏོང་རྒྱུ་ཡིན་ལུགས་བརྡ་ལན་སྤྲད་གནང་བས་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཀྲམ་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་རྣམ་གཉིས་ནས་དེ་ལྟར་བྱུང་བ་ཡིན་ན་ཡག་པོ་ཡིན་ལུགས་མོས་མཐུན་བྱུང་སོང་ཞེས་གོང་དུ་ཞུས་པའི་དབུ་ཁྲིད་རྣམ་གཉིས་ཞལ་པར་ཐོག་བཀའ་མོལ་བྱུང་ཡོད་པའི་སྐོར་གནས་ཚུལ་ནང་བཀོད་འདུག། ཡང་གོང་ཞུས་སྤྱི་བསྒྲགས་དེའི་ནང་མུ་མཐུད་བཀོད་པ་ལྟར་ན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་མཆོག་གིས། ཉེ་ཆར་བྱང་ཀོ་རི་ཡའི་རྩེད་འགྲན་པའི་མཉམ་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རང་ཉིད་ཀྱི་སྲིང་མོས་གཙོས་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཏང་ཡོད་པ་ལྟར། ལྷོ་ཀོ་རི་ཡའི་ངོས་ནས་ཀྱང་དེར་གཞིགས་པའི་སྐུ་ཚབ་ཚོགས་པ་གཏོང་འཆར་ཡོད་པའི་སྐོར་ཡང་གསལ་པོ་གསུངས་ཡོད་ལུགས་བཀོད་འདུག། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་རྣམས་ཕྱིར་མ་ལོག་པའི་གོང་གསར་འགོད་པ་ཚོར། བྱང་ཀོ་རི་ཡའི་གཞུང་གི་ངོས་ནས་ཨ་མི་རི་ཀའི་མཉམ་དུའང་གྲོས་མོལ་བསྐྱར་གསོ་བྱེད་རྒྱུའི་སྒོ་མོ་ཕྱེ་ཡོད། ཡིན་ནའང་ཨ་མི་རི་ཀའི་ངོས་ནས་རྡུལ་ཕྲན་ནུས་ཤུགས་ཀྱི་གནད་དོན་ཐོག་བཀོད་པ་གཏོང་རྒྱུ་མཚམས་འཇོག་བྱ་དགོས་ཅེས་བཤད་ཡོད་པ། གང་ལྟར་ཕྱོགས་གཅིག་ནས་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀའི་ངོས་ནས་ངར་ཤུགས་ཆེན་པོས་ཕན་ཚུན་སྐྱོན་བརྗོད་དང་སྡིགས་ར་བསྐུལ་རེས་གནང་གི་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ཉེ་བའི་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཕྲན་བུ་ཡག་ཏུ་ཕྱིན་པའི་རྣམ་པ་ཞིག་ཆགས་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡའི་ མཐོ་རིམ་ཕྱི་འབྲེལ་དཔོན་རིགས་ཤིག་གིས་རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་གོང་མའི་ལྷན་ཚོགས་སུ་རྙོག་དྲ་ཅན་གྱི་རྒྱ་ནག་དང་འབྲེལ་བའི་ཐད་ཕྱོགས་གཉིས་པོས་དཀའ་ངལ་སེལ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ལུགས་གསུངས་འདུག་ཀྱང་། གཏིང་ཟབ་པོའི་དཀའ་ཚེགས་ཅན་ག་འདྲ་ཞིག་ཆགས་ཡོད་མེད་ཞིབ་ཕྲའི་གནས་ཚུལ་གསར་འགོད་པར་འགྲེལ་བརྗོད་གནང་མེད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུའི་ཉིན་AP་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨོ་སི་ཀྲོ་ལི་ཡའི་ཕྱི་འབྲེལ་དང་ཚོང་དོན་བློན་ཆེན་ཧྥ་རན་སིས་ཨེ་ཌམ་སོན་མཆོག་གིས་The Australian Newspaper་ཞེས་པའི་ཨོ་སི་ཀྲོ་ལི་ཡའི་གསར་ཤོག་གི་འགོ་བརྗོད་དུ། རྒྱ་ནག་དང་འབྲེལ་བའི་ཐད་ལ་གྲང་དམག་རྒྱག་རེས་བཏང་པ་ཡིན་ན་ནོར་འཁྲུལ་ཞིག་རེད། ང་ཚོ་ད་ལྟ་རྙོག་དྲ་ཅན་གྱི་དཀའ་ཚེགས་ཤིག་ནང་གནས་ཡོད། ཡིན་ན་ཡང་ང་ཚོས་དཀའ་ཚེགས་ཅན་གྱི་གནད་དོན་དེ་སེལ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ལུགས་གྲོས་ཚོགས་གོང་མའི་ལྷན་ཚོགས་སུ་གསུངས་ཡོད་པ་ལས། ཡང་སྙིང་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་གི་འབྲེལ་བའི་དཀའ་ཚེགས་དེ་གཏིང་ཟབ་ལོས་ག་འདྲས་ཡོད་མེད་ཞིབ་ཕྲའི་གནས་ཚུལ་འགྲེལ་བརྗོད་གནང་མེད་པ་རེད། ཡང་ཨོ་སི་ཀྲོ་ལི་ཡའི་Sky News་ཞེས་པའི་ནང་དེ་རིང་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ཕྱོགས་ནས་ཨོ་སི་ཀྲོ་ལི་ཡར་ཕྱི་འབྲེལ་འབྲེལ་བ་ཁྱོན་ཡོངས་ནས་དམའ་རུ་བཏང་ཡོད་པའི་སྐོར་གྱི་གནས་ཚུལ་སྤེལ་བའི་ནང་དུ། སྲིད་བློན་ཊརན་བུལ་མཆོག་གིས་དབུ་ཁྲིད་པའི་ཨོ་སི་ཀྲོ་ལི་ཡའི་གཞུང་གིས་རྒྱ་ནག་གཞུང་གི་བྱེད་སྟངས་ལ་འདོད་བློ་མི་ཁེངས་པའི་རྣམ་འགྱུར་བསྟན་པའི་དབང་གིས། རྒྱ་ནག་ཕྱོགས་ནས་ཨོ་སི་ཀྲོ་ལི་ཡ་དང་ཕྱི་འབྲེལ་འབྲེལ་བ་ཁྱོན་ཡོངས་ནས་ཚད་གཞི་དམའ་རུ་བཏང་ནས། གནས་སྐབས་རིང་རྒྱ་ནག་གི་བློན་ཆེན་རིམ་པའི་དཔོན་རིགས་ཨོ་སི་ཀྲོ་ལི་ཡར་གཏོང་རྒྱུ་མཚམས་བཞག་པ་དང་། ཨོ་སི་ཀྲོ་ལི་ཡའི་མཐོ་རིམ་དཔོན་རིགས་ཀྱང་རྒྱ་ནག་ཏུ་ཡོང་རྒྱུར་དགའ་བསུ་མེད་ལུགས་བཤད་ཡོད་པ་རེད། དུས་མཚུངས་སུ་རྒྱ་ནག་ཕྱོགས་ནས་རྒྱལ་ཁབ་གཉིས་པོའི་གོ་གནས་དམའ་བའི་དཔོན་རིགས་ཀྱང་མི་ཉུང་བ་ཞིག་འགྲོ་འོང་བྱ་རྒྱུ་ཡང་དུས་འགྱངས་བཏང་ཡོད་པའི་སྐོར་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་ནག་ནང་གི་རྡོ་སྣུམ་བཟོ་ཚོང་ལས་ཁང་གི་སྦྱིན་བདག་ཡེ་ཇན་མིང་ཞེས་པ་དོ་དམ་གྱི་དྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་AP་གསར་འགྱུར་ལས་ཁང་གིས་ཧོང་ཀོང་ནང་གི་རྒྱ་ནག་ལྷོ་ཕྱོགས་ཀྱི་ཕོ་ཉ་ཞེས་པའི་གསར་ཤོག་ནང་གནས་ཚུལ་བཀོད་འདོན་བྱུང་བ་ཞིག་ལུང་འདྲེན་བྱས་པ་ལྟར་ན། ལོ་ན་40ར་སོན་པའི་རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ལས་ཁང་ཆེ་ཤོས་གྲས་CEFC་ཞེས་པའི་སྦྱིན་བདག་ཡེ་ཇན་མིང་ཞེས་པ་ཕྱི་ཟླ་2པའི་ཚེས་16ཉིན་སྲིད་འཛིན་ཞི་ཅིན་ཕིང་གི་བཀོད་ཁྱབ་འོག་དོ་དམ་འཛིན་བཟུང་གི་དྲི་རྩད་བྱེད་བཞིན་ཡོད་ལུགས་བཀོད་པ་ལས། ད་ལྟའི་ཆར་གནས་ཚུལ་ཞིབ་ཕྲ་གང་ཡང་བཀོད་མེད་པ་རེད། ཡང་གནད་དོན་འདིའི་སྐོར་གོང་དུ་ཞུས་པའི་གསར་འགྱུར་ལས་ཁང་ནས་ཚོང་གཉེར་ལས་ཁང་གི་ལས་ཁུངས་དང་ད་ག་ནང་བཞིན་ཧྲང་ཧའེ་དྲིལ་བསྒྲགས་ལས་ཁུངས་བཅས་པར་དངོས་ཡོད་གནས་སྟངས་སྐོར་དོགས་འདྲི་གནང་བའི་སྐབས། འདི་རྗེས་ལན་འདེབས་གང་ཡང་བྱས་མེད་ལུགས་ཀྱང་འགྲེལ་བརྗོད་བྱས་འདུག། གོང་དུ་དོ་དམ་འོག་ཡོད་པའི་ཚོང་པ་ཡི་ཞེས་པས་ཕྱི་ལོ་2002ལོར་ཁོང་ལོ་ན་20ཡས་མས་ཡིན་དུས། རྡོ་སྣུམ་ཚོང་གཉེར་ལས་ཁང་འདི་བཙུགས་པ་དང་། རྒྱ་ནག་ནང་ལོ་ན་གཞོན་པའི་ཚོང་པ་ཆེ་ཤོས་གྲས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ནས་རིམ་བཞིན་2015ལོར་ཚོང་གཉེར་ལས་ཁང་དེས་དཀྱིལ་ཤར་ཡུལ་གྲུ་དང་ཨ་ཧྥེ་རི་ཀ། ཡུ་རོབ་བཅས་པའི་ནང་རྡོ་སྣུམ་དང་ནུས་ཤུགས་དང་འབྲེལ་བའི་ཚོང་གཉེར་བྱེད་རྒྱུ་འགོ་བཙུགས་ཡོད་པ་མ་ཟད། སྔ་ལོ་2017ལོར་ར་ཤི་ཡའི་རྡོ་སྣུམ་ཐོན་སྐྱེད་ཆེ་ཤོས་བཟོ་མཁན་གྱི་ཚོང་གཉེར་ལས་ཁང་རོ་སི་ནེབ་ཟེར་བ་དང་། ཨ་མི་རི་ཀའི་ཌོ་ལར་ཐེར་འབུམ་9ཙམ་གྱི་ཚོང་འབྲེལ་མ་རྩ་འཛུགས་རྒྱུའི་གྲོས་མཐུན་བྱུང་སྟེ། ལོ་འདིའི་ནང་དངོས་སུ་ཚོང་འབྲེལ་འགོ་འཛུགས་རྒྱུའི་ཐག་གཅོད་ཀྱང་བྱུང་ཡོད་པ་རེད། ཡིན་ནའང་གསར་འགྱུར་བརྒྱུད་ལམ་ཁག་གི་ནང་དམིགས་བསལ་གསལ་ཁ་བཏོན་མེད་ཀྱང་། གོང་དུ་ཞུས་པའི་ཚོང་པ་དེ་བཞིན་དོ་དམ་འོག་དྲི་རྩད་བྱས་པའི་གནས་ཚུལ་ནི། སྲིད་འཛིན་ཞི་ཅིན་ཕིང་གིས་འདས་པའི་ལོ་ཤས་ནས་བཟུང་ལྐོག་ཟ་རུལ་སུངས་བྱེད་མཁན་ཚོར་དམ་དྲག་བྱེད་ཤུགས་ཆེ་རུ་བཏང་བའི་གནས་སྟངས་ཀྱི་འོག་ནས་ཡིན་པའི་ཚོད་རྩིས་བྱེད་ཀྱི་ཡོད་འདུག། ཡང་ཧྥི་ལི་པིན་གཞུང་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ནུས་པའི་འབྱུང་ཁུངས་ཐད་ལ་མཉམ་ལས་བྱ་རྒྱུ་དེ་ནི་རྒྱ་ནག་གི་གཞུང་འབྲེལ་མིན་པའི་ཁེ་ལས་ཡིན་པ་ལས་རྒྱ་ནག་གཞུང་མིན་པའི་སྐོར་གནས་ཚུལ་སྤེལ་བཞག། རེས་གཟའ་ཕུར་བུའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ནང་། ཧྥི་ལི་པིན་སྲིད་འཛིན་གྱི་མགྲིན་ཚབ་པས་སྐད་ཆ་ལུང་འདྲེན་ཞིག་བྱས་ནས། ཧྥི་ལི་པིན་དང་རྒྱ་ནག་གཉིས་པོ་ལྷོ་རྒྱ་ནག་རྒྱ་མཚོའི་ནང་ནུས་པའི་འབྱུང་ཁུངས་འདོན་སྤེལ་གྱི་ལས་འཆར་གང་འདྲ་ཞིག་ཡིན་རུང་། དེ་དག་ཚང་མ་རྒྱ་ནག་གི་ཁེ་ལས་ཁོ་ན་ལྷན་དུ་མཉམ་ལས་བྱས་པ་ཞིག་ཡིན་པ་ཙམ་ལས། རྒྱ་ནག་གཞུང་ཕྱོགས་དང་མཉམ་ལས་བྱས་པ་ཞིག་མ་རེད་ཟེར་བརྗོད་ཡོད་པའི་སྐོར་བཀོད་འདུག། ཧྥི་ལི་པིན་དང་རྒྱ་ནག་གཉིས་པོས་ཟླ་བ་སྔོན་མའི་ནང་དམིགས་བསལ་ལས་དོན་ཚོགས་ཆུང་ཞིག་གསར་འཛུགས་བྱེད་རྒྱུར་མོས་མཐུན་བྱས་ཏེ། ཇི་ལྟར་བྱས་ནས་བདག་དབང་རྩོད་རྙོག་དེ་སེལ་ཐབས་ཐད་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཐུན་མོང་གི་རྡོ་སྣུམ་དང་རང་བྱུང་སོལ་རླངས་བཅས་ལ་རྩད་གཅོད་བྱ་རྒྱུའི་གྲོས་མོལ་བྱས་ཡོད་པ་རེད། ཧྥི་ལི་པིན་སྲིད་འཛིན་གྱི་མགྲིན་ཚབ་པ་ཧེ་རི་ར་ཀོ་ཡིས་རེས་གཟའ་ཕུར་བུའི་ཉིན་ANC་བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་བྱས་པའི་སྐབས། ང་ཚོས་བདག་དབང་རྒྱལ་ཁབ་བར་ལ་རྩད་གཅོད་གྲོས་བསྡུར་གྲོས་འཆམ་བཞག་པ་ཞིག་མ་རེད་ལ། གལ་ཏེ་གྲོས་འཆམ་བྱུང་བ་ཡིན་ན་ཡང་། རྒྱལ་ཁབ་གཉིས་པོའི་ཁེ་ལས་བར་དུ་བཞག་པ་ཞིག་རེད་ཅེས་དང་། ཡང་མགྲིན་ཚབ་པ་ཁོང་གིས་ཧྥི་ལི་པིན་ཕྱོགས་ནས་ད་བར་དུ་རྒྱ་ནག་གི་ཁེ་ལས་གཅིག་དང་མཉམ་དུ་གྲོས་མོལ་བྱས་པ་ཡིན་ལུགས་བརྗོད་ཡོད་པ་ལས། ཁེ་ལས་དེ་སུ་ཡིན་མིན་གནས་ཚུལ་ཞིབ་ཕྲ་བརྗོད་མི་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་3པའི་ཚེས་1ཉིན་རྒྱ་ནག་བོད་ལྗོངས་འབྱོར་ཆེན་ཞེས་པའི་ཐོག་ཉེ་དུས་ལོ་གསར་དུས་ཆེན་གཉིས་ཀྱི་སྐབས་དང་འབྲེལ་བའི་གནས་ཚུལ་ཁག་གཉིས་བཀོད་འདུག་པ། དེའི་ནང་གཅིག་ནི་རང་སྐྱོང་ལྗོངས་བཟོ་ཚོང་ལས་ཁང་གིས་ ཕྱི་ལོ་2018ལོའི་དཔྱིད་གསར་དུས་ཆེན་དང་བོད་ཀྱི་ལོ་གསར་གྱི་སྐབས་འཛད་སྤྱོད་མཁན་གྱིས་བཏོན་པའི་ཞུ་གཏུག་དང་ཐེར་འདོན་འདྲི་རྩད་ཀྱི་དོན་གནད་ཁྱོན་102བྱུང་བར་དཔལ་འབྱོར་གྱི་གྱོང་གུན་སྒོར་4620འཛད་སྤྱོད་མཁན་ལ་ཕྱིར་སློག་བྱས་ཡོད་པ་དེ་ཚོའི་ནང་རྒྱན་ཆའི་ཚོང་ཟོག་དང་བཟོ་བཅོས་ཀྱི་རིགས། གྱོན་ཆས་ཀྱི་རིགས། འཕྲིན་ཐུང་ཡོ་བྱད་སོགས་ཀྱི་ཚོང་རྫས་གོང་ཚད་དང་སྤུས་ཀ་ལ་ཐུག་པའི་གནད་དོན་ཡིན་ལུགས་བཀོད་འདུག་གཞན་ཞིག་ནི་དུས་ཆེན་གཉིས་ཀྱི་སྐབས་ལྷ་ས་གྲོང་ཁྱེར་གྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཐད་བདེ་འཇགས་དང་བརྟན་པོ་མགྲོན་ཁང་སོགས་ལ་སྡོད་མཁན་གྱི་ཚད་གཞི་ཆེན་པོ་འཕར་ཡོད་ལུགས། གྲོང་ཁྱེར་ཡོངས་ནང་ཁྱོན་ཡུལ་སྐོར་སྤྲོ་འཆམ་པ་མི་ཐེངས་255,269སླེབས་ཡོད་པ། ལྷ་སའི་མགྲོན་ཁང་ལ་སྔ་དྲོའི་ཞོགས་ཟས་ལ་རིན་གོང་སྒོར་387ཡིན་པ། བོད་ལྗོངས་མིང་ཧྲེང་མགྲོན་ཁང་གི་ཉལ་ཁྲི་ཆེ་བ་རེའི་རིན་གོང་སྒོར་408ཡིན་པ། རིམ་པ་མཐོ་བའི་མགྲོན་ཁང་ཕུད་མགྲོན་ཁང་གོང་ཁེ་བ་མི་10རེ་སྡོད་སར་མི་རེར་སྒོར་25དང་མི་12སྡོད་སར་སྒོར་20ཡིན་ལུགས་སོགས་བཀོད་འདུག་གནས་ཚུལ་གཞན་ཞིག་ནི་བོད་རང་སྐྱོང་ལྗོངས་དུད་ཁྱིམ་བཟོ་སྐྲུན་ལྷན་ཁང་གིས་ལྗོངས་ཡོངས་སུ་གསང་སྤྱོད་གསར་བརྗེ་ཟེར་བའི་འཛུགས་སྐྲུན་ལས་གཞི་སྤེལ་ཏེ་གྲོང་རྡལ་དང་ས་སྣུམ་འབབ་ཚུགས། ཚོང་ལས་དྲ་གནས་ཁུལ་སོགས་ལ་ཁྱོན་གསང་སྤྱོད་1934གསར་རྒྱག་བྱས་ཡོད་ལུགས་སོགས་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་སུ། ཁེ་ན་ཌའི་ནང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ལ་རྒྱབ་སྐྱོར་ཞུ་སྐུལ་གནང་བའི་ནང་དོན་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ་དང་། དེ་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ཀྱིས་ཐུན་མོང་གོ་སྒྲིག་དང་གདན་ཞུ་གནང་བའི་ཐོག་བདུན་ཕྲག་སྔོན་མ་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ནས་ཀྲོ་རོན་ཀྲོ་ཁུལ་དུ་གཞུང་དོན་ཕྱོགས་ཕེབས་གནང་སྟེ། ས་གནས་བོད་མི་རྣམས་ལ་བོད་དོན་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་དང་། བྱང་ཨ་རི་ཁུལ་དུ་སྤྱི་འཐུས་ཀྱི་ངོས་ནས་ལས་དོན་ཞུ་ཕྱོགས་སོགས་ཀྱི་སྐོར་གཏམ་བཤད་དང་། མང་ཚོགས་ཀྱི་དྲི་བར་ལན་འདེབས་གནང་འདུག་ཅིང་། སྤྱི་འཐུས་པད་མ་ལགས་ནས་སྐབས་དེར་ཁེ་ན་ཌའི་ནང་ཉིན་གྲངས་གསུམ་རིང་ཕེབས་ཞོར་གྱི་གོ་སྐབས་དམ་འཛིན་གནང་སྟེ། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་གསུམ་དང་མཇལ་འཕྲད་གནང་འདུག་ལ། མཇལ་འཕྲད་སྐབས་ཞུ་གཏུག་གི་སྙིང་དོན་ཇི་ཡིན་སྐོར་སྤྱི་འཐུས་པད་མ་ལགས་ཀྱིས་འགྲེལ་བརྗོད་གནང་བར། ད་ང་ཕ་གིའི་ཁེ་ན་ཌ་སྐབས་དེ་ལ་ད་དམིགས་ཡུལ་བཀང་སྟེ་ད་བོད་པའི་ཛ་དྲག་པོ་དེའི་སྐབས་ལ་ཆབ་སྲིད་ཀྱི་ཐོག་ལ་ད་ཅིག་རྒྱབ་སྐྱོར་འཚོལ་ཡག་དང་བོད་པའི་གི་གནས་སྟངས་དེ་གོ་རྟོགས་སྤེལ་ཡག་དང་དེ་འདྲས་ཀྱི་གོ་སྐབས་ཅིག་གལ་ཆེན་གནང་ཡག་དེ་གལ་ཆེན་པོ་སོང་ཙང་ད་ཕ་གིའི་ཆབ་སྲིད་ཀྱི་མི་སྣ་གྲོས་ཚོགས་མི་སྣ་གསུམ་ཅིག་མཇལ་ཡག་གི་གོ་སྐབས་བྱུང་། འདིའི་མི་སྣ་ད་ཨ་རིབ་ཝི་ར་ནི་ད་ཁེ་ན་ཌ་དབུས་རང་གི་གྲོས་ཚོགས་འཐུས་མི་གནད་འགག་ཡོད་པ་རེད། འདི་ནས་ཇེམ་སི་མ་ལོ་ནི། སི་པེན་སི་ཝེན་ཀི་མན་ཞུ་ཡ་ཁོང་ཚོ་གསུམ་མཇལ་ནས་ཁོང་ཚོ་གསུམ་ལ་ཞུ་གཏུག་གཉིས་ཅིག་ཞུས་པ་ཡིན། ཞུ་གཏུག་དང་པོ་དེའི་ནང་ལ་དོན་ཚན་དྲུག་ཅིག་དོན་ཚན་དང་པོ་དེ་ཁེ་ན་ཌ་གི་གཞུང་གི་ཡིག་ཆའི་ནང་ལ་བོད་གཞུང་བྱས་ནས་དེ་བསྡད་ཡོད་རེད། འདི་གཅིག་བསྒྱུར་བཅོས་གནང་རོགས་གནང་། Central Tibetan Administration ཟེར་དུས་བཙན་བྱོལ་སྒྲིག་འཛུགས་ཟེར། ད་གཉིས་པ་ཞུ་གཏུག་འདི་ཡང་དོན་གཅོད་ཀྱི་བཀའ་འབྲེལ་ཐོག་ནས་རེད། གསུམ་བཅུའི་དུས་དྲན་འདི་Tibetan Rights Day ཟེར། ཨ་ནི་དོན་ཚན་གསུམ་པ་འདི་ང་རང་ཚོ་དབུ་མའི་ལམ་འདི་ཁེ་ན་ཌ་གྲོས་ཚོགས་ནང་ལ་ད་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་ཡག་གི་ཕ་གིར་ཅིག་གསུང་རོགས་གནང་། བཞི་པ་འདི་ད་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་དེ་ལ་ཁེ་ན་ཌ་གཞུང་གི་རྒྱབ་སྐྱོར་དང་ཕ་གིའི་རྒྱ་མིར་གནོན་ཤུགས་གནང་ཡག་གི་དེ་ལ་འབད་བརྩོན་གནང་ཡག་གི་ཞུ་གཏུག་ཅིག་རེ་སྐུལ་ཅིག་ཞུས་པ་ཡིན། ལྔ་པ་དེ་ད་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་གློད་ཞུགས་གནང་ཡག་ལ་དེ་ལ་རྒྱབ་སྐྱོར་ཞུ་ཡག་ཞུ་གཏུག་དྲུག་པ་དེ་ད་Reciprocal Access to Tibet Bill ཟེར་ཡ་དེ་ད་ད་ལྟ་ཨ་མི་རི་ཀ་ལ་དེ་འགྲོ་བསྡད་ཡོད་རེད། གྲོས་ཚོགས་ནང་ལ་དེ་ནང་བཞིན་ཅིག་ཨ་ནི་ཁེ་ན་ཌ་གཞུང་གིས་ཅིག་ཐུགས་སྣང་གནང་ནས་འབད་བརྩོན་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟའི་ཆ་ལ་རྒྱ་མིའི་མི་སྣ་དང་སྤྲོ་འཆམ་གནང་མཁན་ཚོ་ད་ཁེ་ན་ཌ་དང་ཨ་མི་རི་ཀ་ག་པར་ཕེབས་ནའི་ཁོ་རང་ཚོ་རང་དབང་དང་ཐད་ཆོག་གི་དགག་པ་ཡོད་མ་རེད། ཡིན་ནའི་ཨ་མི་རི་ཀ་དང་ཁེ་ན་ཌ་གི་མི་སྣ་དང་མི་མང་ད་ཕ་གིའི་རྒྱ་ནག་ལ་ཐད་དུས་སྒང་ལ་ཨ་ནི་ས་ཆ་ཚང་མ་ཐད་མ་ཡོང་དམ་དྲག་དམིགས་བསལ་གྱི་བོད་ལ་ཐད་ཡག་གི་དགག་པ་ཡོད་ཙང་དེ་ལ་འབད་བརྩོན་གནང་རོགས་གནང་ཟེར་ནས་ཟླ་དྲུག་དེ་བྱས། བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ཀྱིས་གསུངས་ན། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་གསུམ་ནས་བོད་དོན་ཞུ་གཏུག་གི་ནང་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། ཞུ་གཏུག་གི་དོན་ཚན་ཁག་ཅིག་ལ་ལག་བསྟར་གང་མགྱོགས་ཐུབ་རྒྱུའི་རེ་བ་ཞུ་གི་ཡོད་པའི་སྐོར་གསུངས་པར། ཞལ་བཞེས་གནང་བྱུང་། ད་དུས་ཚོད་ཅིག་གི་མ་གཏོགས་ཕལ་ཆེར་ཁ་ཤས་གསུངས་ན་reciprocal access to Tibet ཟེར་ཡ་ད་འདི་གཉིད་ལམ་རེད་ཡོང་གི་མ་རེད་གསུང་གི་འདུག་དེ་འདུག་ཞུ་ཡ་དེ་གལ་ཆེན་པོ་ཅིག་བྱས་ནས་དེ་ལས་ཁོང་ཚོ་དོ་སྣང་ཞེ་དྲག་གནང་གི་འདུག་དེ་ལས་ང་ཚོ་གྲོས་ཚོགས་ནང་ལ་འདི་ཡར་བླང་གི་ཡིན་ཟེར་བྱས། ད་གསུམ་བཅུའི་དུས་དྲན་དེ་བོད་པའི་Tibetan Rights Day ཟེར་ཡ་དེ་ལས་མུ་མཐུད་གནང་གི་འདུག་ཨ་ནི་ད་ང་ཚོ་དབུ་མའི་གི་ལམ་Middle Way Approach ཟེར་ཡ་དེ་ལས་རྒྱབ་སྐྱོར་ཤུགས་ཆེན་པོ། དེ་ལ་དམིགས་བསལ་གྱི་སྤྱིར་བཏང་ཡིན་ན་ཅིག་གྲོས་ཚོགས་ནང་ལ་ཡར་བཞག་ནས་འཐུས་མི་ཚོས་ཀྱི་ད་དེ་རྒྱབ་སྐྱོར་ཡོད་གསུང་ཡ་ཅིག་མིན་པ་གཅིག་པོ་ཅིག་དེའི་སྒང་ལ་ཡིག་ཐོག་ནང་ལ་ཅིག་གནང་རོགས་གནང་ཞུ་འདི་ཞལ་བཞེས་ཐོབ་བྱུང་། ཨ་ནི་ད་བོད་རྒྱ་འབྲེལ་མོལ་ཐོག་ལ་ད་ནུས་ཤུགས་དེ་ག་འདྲས་གནང་དགོས་ཡིན་ན་ཁོ་རང་ཚོ་གྲོས་བསྡུར་གནང་གི་ཡིན་ཟེར་ནས། ཆབ་སྲིད་བཙོན་པའི་ཐོག་ལ་ཆ་བཞག་མིན་ན་ཁོ་རང་ཚོ་གི་ལས་ཁུངས་ནང་ལ་དམིགས་བསལ་ད་བོད་པའི་གི་ཆབ་སྲིད་ཀྱི་བཙོན་པའི་ཐོག་ལ་ཁོང་ཚོས་ལས་འགུལ་སྤེལ་ཡག་གི་མཐུན་འགྱུར་གནང་གི་ཡིན་ཟེར་དེ་འདྲའི་བཀའ་ཕེབས་བྱུང་། མ་ལོ་ལ་རེ་རེ་བྱས་ནས་རྒྱབ་སྐྱོར་འདུག་ད་དུས་ཚོད་གཅིག་གི་མ་གཏོགས་ཏན་ཏན་ཚོད་དྲུག་ནང་ནས་གསུམ་བཞི་ད་ལམ་སང་ཐོན་མ་ཡོང་ངས་བསམ་པའི་རེ་བ་འདུག་ཞུ་ཡ་ཡིན། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་གསུམ་དང་མཇལ་འཕྲད་སྐབས་སྤྱི་འཐུས་པད་མ་ལགས་ནས་གོང་གསལ་བོད་ཀྱི་གནད་དོན་དང་འབྲེལ་བའི་ཞུ་གཏུག་གི་དོན་ཚན་དེ་ཚོའི་ཁར་ཁེ་ན་ཌའི་ནང་སྐྱབས་བཅོལ་བའི་གནས་བབ་མ་ཐོབ་པའི་བོད་མི་རྣམས་ལ་སྐྱབས་བཅོལ་ཐོབ་རྒྱུའི་སྒྲིག་གཞི་གཅིག་མཚུངས་ལག་བསྟར་ཡོང་བའི་རེ་སྐུལ་དང་། དེ་བཞིན་ས་གནས་བོད་མིའི་སྤྱི་ཁང་རྒྱ་སྐྱེད་ཀྱི་ལས་དོན་ཆེད་ཁེ་ན་ཌའི་དབུས་གཞུང་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱོར་སྤྲོད་ཡོང་བའི་འབོད་སྐུལ་བསྐྱར་ནན་ཞུས་པ་གསུང་གི་འདུག། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་དུ། རྒྱ་ནག་གི་ཉེན་སྲུང་མི་སྣས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པའི་ཕ་མ་གཉིས་དང་སྤུན་མཆེད་སོགས་འཛིན་བཟུང་བྱས་ཡོད་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་པ་དེ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་ཡིག་གི་གསར་འགྱུར་སྡེ་ཚན་གྱི་གསར་འགོད་པ་གུལ་ཤེ་ར་ཧོ་ཇ་དང་ཤོ་རད་ཧུ་སུར། མ་མ་ཇན་ཇུ་མ་དང་ཀུར་བན་ནི་ཡཱས་བཅས་ཀྱི་ནང་མི་སྤུན་མཆེད་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ཁག་ཅིག་གར་ཡོད་རྩད་གཅོད་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཡིག་གི་ཚན་པའི་ནང་གསར་འགོད་པ་ལོ་17་རིང་གནང་པའི་གུལ་ཅེ་ར་ཧོ་ཇ་ཡི་ཕ་མ་གཉིས་དང་སྤུན་མཆེད་མང་པོ་ཞིག་ཤར་ཏུར་ཀི་སི་ཐན་ནང་ཡོད་པ་དང་། ཁོང་གི་ཕ་མ་གཉིས་དང་སྤུན་མཆེད་སོགས་གར་ཡོད་རྩད་གཅོད་མ་ཐུབ་པའི་གནས་སྟངས་ཆགས་ཡོད་དུས་གུལ་ཅེ་རས་བློ་འཚབ་ཆེན་པོ་གནང་གི་འདུག། I received this news February 3rd. After that, I non-stoply started calling all my relatives. I have the phone number. I tried everything, yeah, but nobody answered me. Phone goes through, but nobody answers. It makes me worry more, you know. ཕྱི་ཟླ་2་པའི་ཚེས་3་ཉིན་ཁོང་གི་ཕ་མ་དང་སྤུན་མཆེད་རྒྱ་ནག་གཞུང་གི་དཔོན་རིགས་ཚོས་འཛིན་བཟུང་བྱས་པའི་གནས་ཚུལ་དེ་གོ་ཐོས་བྱུང་འདུག་ལ། ཁོ་རང་གིས་གསུངས་ན་རང་ཉིད་གསར་འགོད་པ་ཡིན་ཙང་ནང་མི་སྤུན་མཆེད་20་ཐམ་པ་སྡེབ་གཅིག་ལ་རྒྱ་མིས་འཇུ་བཟུང་བྱས་འདུག་དེ་ནི་ཞེད་སྣང་ཚ་པོ་རེད། འདས་པའི་ལོ་17་རིང་རྒྱ་ནག་གཞུང་གིས་ངའི་ནང་མི་དང་སྤུན་མཆེད་ཚོར་སུན་གཙེར་ཆེན་པོ་བཟོས་ཡིན་ན་ཡང་། ཉེ་ཆར་ངའི་ཕ་མ་གཉིས་དང་སྤུན་མཆེད་མང་པོ་ཉི་མ་གཅིག་ལ་འཇུ་བཟུང་བྱས་པ་དེ་ཧང་སང་དགོས་ཡ་རེད་ཅེས་འགྲེལ་བརྗོད་གནང་སྟེ། ཁོང་གི་པཱ་ལགས་ལ་ལོ་3་འགོར་ནས་གྲིབ་སྐྱོན་ཕོག་སྟེ་འགུལ་སྐྱོད་མ་ཐུབ་པར་རོགས་པ་བྱེད་དགོས་ཀྱི་ཡོད་པ་དང་། ཨ་མ་ལགས་ཡང་སྐུ་གཟུགས་བདེ་པོ་མེད་པས་ཕ་མ་གཉིས་ཀྱི་གཟུགས་གཞིའི་གནས་བབ་ཡག་པོ་མེད་པའི་གནས་སྟངས་དེ་འདྲའི་འོག་ཁོ་གཉིས་ག་པར་ཁྲིད་ཡོད་མེད་ཀྱི་ཐད་ལ་བློ་འཚབ་ཆེན་པོ་འདུག་ཅེས་གུལ་གྱིས་འགྲེལ་བརྗོད་གནང་གི། Of course, this 17 years, all my relatives, friends, as I know, all in the pressures. But this time was shocking, very shocking news. Especially my father and mother, they're very sick. My father even cannot move himself because he has a stroke 3 years ago. He needs 24 hours instant care. This kind of a situation, how they move him, where they taking him, I am very, very worried about my parents' health. ཉེ་བའི་ཟླ་ཤས་ཀྱི་ནང་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོས་རྒྱ་ནག་གི་ནུབ་ཁུལ་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་ཁ་ཆེ་ཡུ་གུར་མི་རིགས་སྟོང་ཕྲག་འགའ་ཤས་ཆབ་སྲིད་སློབ་གསོའི་བསྟི་གནས་ཁང་མང་པོའི་ནང་བཀག་ཉར་བྱེད་བཞིན་ཡོད་པའི་གནས་ཚུལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཁ་ཉིན་རེས་གཟའ་མིག་དམར་ཉིན་འགྲེམས་སྤེལ་གནང་བའི་སྙན་ཐོའི་ནང་འཁོད་ཡོད་པའི་སྐབས་དེར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་གུལ་ཤེ་རའི་གནས་ཚུལ་དེ་བྱུང་བཞག་གུལ་ཤེ་ར་ལགས་ཁོང་གི་ཕ་མ་གཉིས་དང་སྤུན་མཆེད་ཚོ་གར་ཡོད་རྩད་གཅོད་ཐུབ་རྒྱུར་ཨ་རིའི་གཞུང་ནས་རོགས་རམ་འབོད་སྐུལ་ཞུ་རྒྱུ་ཡིན་མིན་དྲིས་པར། གུལ་ཤེ་ར་ཡིས་གནད་དོན་དེ་མགྱོགས་པོ་ཐག་ཆོད་རྒྱུ་མིན་ན་ཡང་། ཁོ་རང་གི་ངོས་ནས་ཐབས་ཤེས་གང་ཐུབ་གནང་རྒྱུ་ཡིན་པ་དང་། ད་ལྟའི་སྐབས་དེ་ཕ་མ་གཉིས་གསོན་པོར་གནས་ཡོད་པའི་རེ་བ་གནང་གི་འདུག། It's just a hope. I don't know. I know it's not gonna be too fast. I know that. I'm just trying to do whatever can help. I just hope my parents alive, my other cousins, all relatives are okay. First of all, I just want to know where they are. ཉི་མ་དང་པོ་གུལ་གྱིས་གནས་ཚུལ་དེ་གོ་བའི་སྐབས་ཁོང་གི་སེམས་ནང་འཇིགས་སྣང་དང་དངངས་འཚབ་ཅིག་བྱུང་ཤག་ཡིན་ནའི་ཁོ་རང་ཕ་མ་གཉིས་ཀྱི་བུ་ཕྲུག་ཅིག་ཡིན་དུས་ཁོ་རང་ལ་ལས་འགན་ཞིག་ཡོད་པ་ངོ་སྤྲོད་བྱུང་སྟེ། ག་ལེར་བསམ་བློ་འཁོར་བའི་སྐབས་ཁོ་རང་གི་ནང་མིའི་རེ་བ་བྱེད་ས་གཅིག་པོ་དེ་ཁོ་རང་ཡིན་པ་དང་། ད་ག་ནང་བཞིན་རང་དབང་མེད་པའི་ཁོང་གི་ལུང་པའི་མི་མང་ཚོའི་མགྲིན་ཚབ་པ་དེ་ཡང་ཁོ་རང་ཡིན་པ་བསམས་ཏེ་སེམས་ཤུགས་གསར་པ་སྐྱེས་ནས། ཁོང་གི་ལས་ཀ་ནུས་ཤུགས་དེ་བས་ཆེ་རུ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གུལ་གྱིས་འགྲེལ་བརྗོད་གནང་གི་འདུག། I am the only hope for my family. I am the only voice for voiceless people. So I need to get up and fight. And it gives me more strength to do my job, actually. I cannot stop. I can't. They need me. Our people needs us. Not only me, all my colleagues facing same situation, same pressure, but we still working. We cried after, we still producing news. Yes. གུལ་ཆེ་རའི་ལས་རོགས་གཞན་ཤོ་ར་ཐོ་ཤུར་དང་མ་མ་ཅན་ཇུ་མ་ཀུར་བཱན་ནི་ཡཱས་བཅས་ཀྱི་ནང་མི་སྤུན་མཆེད་ཚོ་ཡང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ཁག་ཅིག་གར་ཡོད་རྩད་གཅོད་མ་ཐུབ་པའི་གནས་སྟངས་གཅིག་མཚུངས་ཡིན་པ་རེད། གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཡོན་ཏན་སྒྲོལ་མ་ཡིན། ལྷན་རྒྱས་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ལག་རྩལ་བ་ཁག་ཁྲུན་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ཁང་ཚེ་བརྟན་རྡོ་རྗེ་དང་། ང་རིག་འཛིན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་ཞུ་རོགས་གནང་། འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་དེ་དུས་ཚོད་ངེས་མེད་ཕར་འགྱངས་ཀྱི་གནས་ཚུལ་ཐོན་པ་དེ་རྒྱལ་སྤྱིའི་ཐོག་དང་རྒྱ་ནག་ལྷག་པར་དུ་བོད་བཅས་པར་ཤུགས་རྐྱེན་ཇི་ཡོད་སྐོར་སུད་སིའི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་སུ་ལྷུན་གྲུབ་ཚེ་རིང་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ད་དེ་རིང་སང་ཉི་མ་ཁ་ཤས་ནས་ད་རྒྱལ་སྤྱིའི་གི་གནས་ཚུལ་ཐོག་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ད་ལས་དུས་དེ་ཨ་ནི་ཅིག་དུས་ཚོད་ངེས་མེད་དུ་ཕར་འགྱངས་བྱས་ཀྱི་ད་གསལ་བསྒྲགས་ཅིག་དང་གནས་ཚུལ་དེ་ད་ཆེན་པོ་ཆགས་ནས་ཨ་ནི་རྒྱལ་སྤྱིའི་ནང་ད་གནས་ཚུལ་མང་པོ་ཞིག་ཐོན་བཞིན་པ་དང་དེའི་ཐོག་ཨ་ནི་དགོངས་ཚུལ་ཡང་ད་མི་གི་ད་དཔྱད་རྩོམ་མང་དག་ཞིག་སྤེལ་བཞིན་ཡོད་འདུག་བྱས་ཙང་། དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་འཛིན་ཟེར་ནས་རེད། ད་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་བྱས་ཀྱི་འགན་ཁུར་དེ་ད་དུས་ཚོད་ངེས་མེད་བར་ཕར་འགྱངས་བྱས་པའི་གནས་ཚུལ་དེ་ད་ཅིག་གཞུང་ཕྱོགས་ནས་ད་གཏན་འཁེལ་གནང་རྒྱུ་ཡིན་ན་ཡང་ད་ད་ལྟ་བར་དུ་ད་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་འཛིན་སྟངས་དང་ཅིག་ལས་ཀ་བྱེད་སྟངས་བལྟས་པ་ཡིན་ན་ཨ་ནི་ད་སྔ་ཕྱི་མ་གཏོགས་ཨ་ནི་དངོས་སུ་གཏན་འཁེལ་ཡོང་གི་ཡིན་པ་སོང་ཨ་ནི་འདི་དང་འབྲེལ་བའི་ཐོག་ལ་བོད་དང་ཡང་ཅིག་འདི་འབྲེལ་བ་ཐད་ཀར་ཆགས་ཡོད་ཙང་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ཞལ་པར་ཐོག་ནས། སུད་སི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་གནང་མཁན་བློ་བཟང་ཉི་མ་ལགས་ལ་ཨ་ནི་གནས་ཚུལ་འདིའི་སྐོར་ལ་བཀའ་འདྲི་ཞུས་ནས་སྙན་སྒྲོན་ཞུ་གི་ཡིན། ཨ་ནི་དང་པོ་དེ་བློ་བཟང་ཉི་མ་ལགས་ད་རེས་ཀྱི་ད་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ཕར་འགྱངས་བྱས་དེའི་ཐོག་ནས་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་ཐོག་ལ་ཨ་ནི་ཅིག་གི་གནས་ཚུལ་འགྱུར་བ་རེད། དེའི་གི་ཤུགས་རྐྱེན་དེ་ག་འདྲ་རེ་ཞིག་ཡོང་གི་ཡོད་ན་ཐུང་ཐུང་ཞིག་གསུང་རོགས་གནང་ཞུ་གི་ཡིན། ད་རྒྱལ་སྤྱིའི་ཐོག་ལ་ཅིག་གནས་ཚུལ་འགྱུར་བ་འགྲོ་ཟེར་ན་མ་ཟེར་ན་ད་གནས་སྟངས་དེ་འདྲ་ཅིག་རེད། ད་ད་ལྟ་སྤྱིར་བཏང་རྒྱལ་སྤྱི་གི་དཔལ་འབྱོར་གྱི་ད་གཙོ་བོ་རིང་ལུགས་འདྲ་ཅིག་ལྟ་བ་དེ་འཁེལ་དུ་ཚར་དུས། འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཚང་མ་གི་སོ་སོའི་དཔལ་འབྱོར་གྱི་ཁེ་ཕན་དེ་གལ་ཆེན་པོ་བརྩིས་ཚར་དུས། འགྲོ་བ་མིའི་ཐོབ་ཐང་ཕར་ཞོག་ད་དམངས་གཙོ་ལྟ་གྲུབ་དང་མེས་པོ་གི་དཀའ་ལས་ཤ་ཁྲག་གི་རྔུལ་ཆུ་ཁྲག་རྣག་གི་དེ་ཀོ་འབད་བརྩོན་བྱེད་བྱ་འཇོག་གི་དམངས་གཙོ་ལྟ་གྲུབ་དང་རྒྱལ་ཁབ་སོ་སོ་གི་རང་ཉིད་ཀྱི་བདག་དབང་ཚང་མ་ད་ལྟ་རྒྱ་ནག་གི་དཔལ་འབྱོར་ལ་ད་ལྟ་ཁེ་ཕན་གྱི་ཐོག་ནས་ད་བཙོང་བཞག་གི་ཡོད་རེད། དེ་འདྲ་ཅིག་ཡིན་ཚར་དུས་ད་ད་ལྟ་རྒྱ་ནག་གཞུང་གི་དེ་གུང་ཁྲན་གྱི་ཚོགས་པ་དེ་ཅང་ཙེ་མིན་གྱི་རྗེས་སུ་ལ་ཡིན་ན་ཡང་ཏོག་ཙམ་ད་མུ་མཐུད་ནས་སྲ་བརྟན་འདྲ་སོགས་པ་འདྲ་ཅིག་ཕྱིན་ཚར་བ་རེད། དེ་འདྲ་ཅིག་གི་འོག་ལ་རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་སྟོབས་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་འཛམ་བུ་གླིང་ལ་ད་ད་ལྟ་རྒྱ་ནག་གི་གནོན་ཤུགས་དེ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཅིག་ཡོད་རེད། ལགས་སོ། དེ་ནས་ཨ་ནི་ད་རེས་ཀྱི་ད་གནས་ཚུལ་དེའི་རྐྱེན་པས་ཨ་ནི་རྒྱ་ནག་ནང་ལ་ད་ཅིག་ད་ལྟ་བར་དུ་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བའི་ནས་རྗེས་ནས་ཨ་ནི་དམ་དྲག་དང་ཅིག་དེ་འདྲའི་གི་ད་ཅིག་ཤུགས་ཆེ་རུ་སྤེལ་བའི་གི་ལས་འགུལ་ཅིག་བྱུང་ཡོད་རེད། ཨ་ནི་རྒྱ་ནག་ཐོག་ལ་ད་ཅིག་གནས་ཚུལ་དེ་ག་འདྲ་ཆགས་ཀྱི་ཡོད་ན་ཁྱེད་རང་དགོངས་པ་ལ། ད་ཕར་བལྟས་པ་ཡིན་ན་དང་པོ་ཁོ་རང་ཚོ་འགོ་བཙུགས་ཡ་དེ་ལྐོག་ཟ་རུལ་སུངས་ལ་ངོ་རྒོལ་དང་། རྒྱལ་ཁབ་ཀྱི་ད་ག་རེ་ཟེར་དགོས་རེད། རང་དོན་རིང་ལུགས་ལ་ད་ངོ་རྒོལ་བྱེད་པའི་ད་ལས་འགུལ་གང་ལ་གང་འཚམ་ཅིག་སྤེལ་ཡོད་རེད། དེ་རེད་དེ་ད་དེ་འདྲ་ཅིག་སྤེལ་གི་ཡོད་ན། རྒྱལ་ཁབ་དེ་གི་ག་རེ་ཟེར་དགོས་རེད། མདུན་ལམ་དེ་ལ་བསམ་བློ་བཏང་པ་ཡིན་ན་རྩ་ཁྲིམས་དེ་སྲ་བརྟན་དང་ཁྲིམས་ཀྱི་རང་དབང་ཟེར་ཡ་དེ་རྒྱལ་ཁབ་ནང་གི་ཨང་དང་པོ་ཅིག་ལ་བཞག་དགོས་ཀྱི་རེད་དེ། ཁྲིམས་ཀྱི་རང་དབང་དང་ཁྲིམས་ཀྱི་སྲིད་དབང་ལ་གནོན་ཤུགས་སྤྲད་ཐུབ་ཡ་དང་ཁྲིམས་ཀྱི་སྲིད་དབང་གི་དཔོན་རིགས་ཚོ་ལ་ཚོད་འཛིན་བྱེད་ཡ་དང་ལྐོག་ཟ་རུལ་སུངས་ལ་ཚོད་འཛིན་བྱེད་ཡ་དེ་རྒྱལ་ཁབ་ཀྱི་ཁྲིམས་དེ་གི་ཐོག་ནས་ད་འགན་སྲུང་བྱེད་དགོས་ཀྱི་ཡོད་རེད་དེ། དེ་ལས་ཀ་དེ་ཞེ་དྲག་བྱས་ཡོད་མ་རེད། ད་ཁོ་རང་ཚོ་གིས་ཕར་ཤོར་ཤོར་རེ་བལྟས་དེ་ན་ཆབ་སྲིད་ཀྱི་འཐབ་འཁྲུག་དེ་གཙོ་བོ་ཡིན་པ་ཅིག་ལ། ལྐོག་ཟ་རུལ་སུངས་ཀྱི་ཞྭ་མོ་ཕར་ཚུར་གཡོག་རེས་བྱས་ནས་དེ་ཆབ་སྲིད་ཀྱི་འཐབ་འཁྲུག་བྱས་བསྡད་པའི་བཟོ་ལྟ་ན་ཅི་མི་ཞིག་ཡོད་མ་རེད། ད་ལྟ་བར་དུ་རྒྱལ་ཁབ་ཀྱི་གལ་སྲིད་ལྐོག་ཟ་རུལ་སུངས་ཟེར་གྱི་དེ་ལ་ངོ་རྒོལ་བྱས་པ་ཡིན་ན། རྒྱལ་ཁབ་དེ་ཁྲིམས་ཀྱིས་སྐྱོང་དགོས་ཡ་དང་ཁྲིམས་ཀྱིས་དབང་སྒྱུར་བྱེད་དགོས་ཡ་གི་ལག་རྟགས་གསར་པ་ཅིག་དང་། ཁྲིམས་ཀྱིས་དབང་སྒྱུར་བྱེད་ཡ་དེ་རྩ་ཁྲིམས་ནང་ལ་འཁོད་དགོས་ཡ་དེ་རེད་དེ། དེ་རྩ་ཁྲིམས་ནང་ལ་འཁོད་ཀྱི་ཕར་བཞག་ནས་ད་ད་ལྟ་ཁོ་རང་སྲིད་འཛིན་གྱི་ཟིན་ཡག་གི་དུས་ཚོད་དེ་ག་ཚོད་འགྱངས་ན་འགྱངས་ཆོག་ཡ་གི་ད་གུ་ཡངས་ཀྱི་ཚོད་རྣམ་པ་སྟོན་ཡ་ཆེད་དུ་ད་ཚོགས་འདུ་ཚོགས་ནས་དེ། ད་སྤྱིར་བཏང་འདྲ་བཤད་པ་ཡིན་ན་ད་ཁོ་མའོ་ཙེ་ཏུང་ཕར་ཕུད་ནས་ད་ཕལ་ཆེར་ཨང་གཉིས་པ་དེ་རེད། དེ་འདྲ་ཡིན་ས་རེད། ཏེང་ཞའོ་ཕིང་སྐབས་ལ་ཡིན་ན་ད་དུང་སྲིད་འཛིན་ཟེར་ཡ་དེ་ལུས་ལོ་ཚད་རེ་བཞག་ཡོད་རེད། ད་ད་ལྟ་ཁོའི་སྐབས་ལ་ཡིན་ན་ལོ་ཚད་བཞག་གི་ཡོད་མ་རེད། དེ་འདྲ་ཅིག་ཡིན་ཙང་དུས་ད་རྒྱ་ནག་ནང་གི་སྤྱིར་བཏང་གི་གནས་སྟངས་ལ་ཡིན་ན་སྡུག་རུ་འགྲོ་གི་ཡོད་རེད། དཔལ་འབྱོར་དེ་ད་ཕྱི་སྲིད་ཀྱི་རྒྱ་ནག་གི་མི་འབོར་ཆེ་དྲགས། ད་རྒྱལ་ཁབ་ཀྱི་སྲིད་ཀྱི་ཁྲལ་ལ་དབང་སྒྱུར་ཤུགས་ཆེན་པོ་ཡོད་ཙང་དེ་མི་མང་གི་ཁྲལ་དངུལ་དེ་ཤུགས་ཆེན་པོ་བསྡུ་ཐུབ་ཙང་དེ་ཕྱི་སྲིད་ངོས་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དྲན་ན་རྒྱ་ནག་དཔལ་འབྱོར་སྟོབས་འབྱོར་ཆེན་པོ་ཡིན་པ་ཅིག་མཐོང་གི་ཡོད་རེད། དེ་འདྲ་ཅིག་ཡིན་ཙང་དུས་རྒྱ་ནག་གི་དམངས་གཙོ་གི་ལྟ་གྲུབ་དང་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་དེ་རྒྱ་ནག་ནང་ཁུལ་ལ་ད་མེད་པ་མ་ཚད་ལས་ཀྱི་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་རྒྱ་ནག་ལ་ཇུས་གཏོགས་བྱེད་མ་ཆོག་ཡག་ཅིག་སྒང་ལ་སླེབས་ཚར་བ་རེད། ད་ཇུས་གཏོགས་བྱེད་མ་ཆོག་པ་མ་ཚད་ལས་ཀྱི་རྒྱ་ནག་གིས་ད་རྒྱུག་པ་གཞུ་རིས་ཟེར་དགོས་རེད། ད་དེ་རྒྱུག་པ་སྒང་ལ་བྱི་རིལ་བཏགས་ནས་ད་ནུབ་ཕྱོགས་རྒྱལ་ཁབ་ལ་གཞུ་གི་ཡོད་རེད། ད་དཔལ་འབྱོར་གྱི་བྱི་རིལ་དེ་ད་གཞུ་གི་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཐུག་ཡོང་དུས་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་རྒྱ་ནག་གཞུང་ལ་ད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཟེར་ཡ་དེ་གླེང་མོལ་བྱེད་མ་ནུས་པ་ཅིག་གི་གནས་སྟངས་ཆགས་ཡོང་དུས་ད་རྒྱ་ནག་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་རེད། ཡང་བློ་བཟང་ཉི་མ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་དུས་ཚོད་ངེས་མེད་པར་བཟུང་རྒྱུའི་གནས་ཚུལ་དེས་བོད་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་མེད་པའི་སྐོར་དང་། བོད་ཀྱི་གནས་ཚུལ་དེར་འགྱུར་བ་ཡོང་ཕྱིར་བོད་མི་རྣམས་ཀྱིས་ཆོལ་ཁ་ཆོས་ལུགས་དང་ལུང་ཚན་སོགས་ཀྱི་འཐེན་འཁྱེར་མ་བྱས་པའི་ཐོག་ཆིག་སྒྲིལ་གྱི་ནུས་པ་བཏོན་ནས་བོད་ཀྱི་གནས་ཚུལ་ཐོག་འགྱུར་བ་གཏོང་ཐབས་གནང་དགོས་པའི་སྐོར་གསུངས་ཀྱི་འདུག། བོད་ནང་གི་གནས་སྟངས་དེ་བས་ཀྱང་ཐབས་སྡུག་རེད། ད་ང་ཚོ་བོད་པ་གིས་ཞི་ཅིན་ཕིང་གི་པ་ཕ་ཞི་ཀྲུང་ཞུན་ཟེར་ཡ་དེ་རེད། པཎ་ཆེན་རིན་པོ་ཆེ་གི་གྲོགས་པོ་རེད་ཟེར་ནས་ང་ཚོ་རེ་བ་ཅིག་བརྒྱབ་པ་རེད། རེད་དེ་རེ་བ་བརྒྱབ་པའི་ནང་བཞིན་ཞེ་དྲག་ཞེ་དྲག་ལྟ་ཡ་སུ་མེད་རེད། ད་གལ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པའི་དེ་མི་མང་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཐུག་ཡོད། ད་རྒྱ་ནག་གི་དཔོན་རིགས་ཚོ་གིས་ཁོ་རང་ཚོ་དཔོན་རིགས་དང་གུང་ཁྲན་ཚོགས་པ་གིས་གུང་ཁྲན་ཚོགས་པ་གི་ཁེ་ཕན་ལ་བལྟས་ནས་མི་མང་ལ་དབང་གུ་ཡངས་གནང་ཡ་དང་དབང་སྤྲད་ཡ་དེ་ཕལ་ཆེར་ད་རེ་བ་མེད་པའི་བཟོ་འདྲ་ཆགས་ཚར་བ་རེད། འོ་དེ་འདྲ་ཅིག་གི་གནས་སྟངས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཚར་དུས་ད་རྒྱ་ནག་གི་མི་མང་གི་སྟོབས་ཤུགས་ཀྱིས་དང་གུང་ཁྲན་ཚོགས་པ་གི་ད་རུལ་སུངས་དང་། ད་ངས་ད་ལྟ་བལྟས་བསྡད་ན་ད་ལྟ་ཡང་ཅང་ཙེ་མིན་སྐབས་ལ་ཧུའུ་ཅིན་ཐའོ་སྐབས་ལ་རུལ་སུངས་དེ་ལས་ད་ཁོ་རང་ཚོ་བསྡུ་གསོག་ཅིག་བརྒྱབ་ཡིན་ཟེར་གོ་རེད། ཞི་ཅིན་ཕིང་གི་སྐབས་ལ་ལོ་ལྔ་དྲུག་རྗེས་ལ་རུལ་སུངས་དེ་ལས་ཆེ་ཙམ་ཡོང་སྲིད་ག་མ་སྲིད་ཤེས་ཀྱི་མ་རེད། དེ་འདྲ་ཅིག་ག་སླེབས་ཚར་ན་ད་མི་མང་དངོས་གནས་གཉིད་ཅིག་སད་གི་རེད། ད་གུང་ཁྲན་ཏང་རྩེད་མོ་རྩེ་གི་འདུག་བསམ། འོ་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ནང་གནས་སྟངས་དེ་ཚབས་ཆེན་པོ་རེད། ད་སྔས་མ་ལས་སྡུག་རུ་འགྲོ་གི་རེད། དེ་ངས་དྲན་ན་ཞི་ཅིན་ཕིང་གིས་མ་ཤེས་པ་དང་མ་མཐོང་པ་མ་རེད་བསམ་གི། ད་ཁོས་མ་མཐོང་པ་དང་མ་ཤེས་པ་ཡིན་ན་ད་དེ་ག་ཙིག་གི་དུས་ཚོད་ད་ལོ་རིང་པོ་དེ་ག་ཙིག་ཆགས་སོང་བ་ནས་བོད་ནང་གི་གནས་སྟངས་དེ་ད་ཕྲན་བུ་ཙམ་མ་ཤེས་པ་ཡོང་གི་མ་རེད་བ། ངེས་པར་དུ་རྒྱ་ནག་གི་བོད་ལྗོངས་དང་ད་ལྟ་གི་ཤར་ཏུར་ཀི་སི་ཐན་ཟེར་གོ་རེད། ད་ལྟ་ཤིན་ཅང་ཁུལ་ལ་རྒྱལ་ཁབ་དེ་གི་གཏན་འཇགས་ཀྱི་རྩ་བ་ནང་གི་རྩ་བ་ཅིག་བརྩིས་བསྡད་ཡོད་རེད་བ། ཁོ་གི་མ་ཤེས་པ་མ་རེད་བསམ་གི། ས་གནས་ཀྱི་གཞུང་གི་འགོ་ཁྲིད་དེ་ཚོ་གི་དྲག་གནོན་དང་གདུག་རྩུབ་ཀྱི་ད་ཁོར་གཉའ་གནོན་བྱེད་ཡ་དང་། འོ་དེ་འདྲའི་གནས་ཚུལ་དེ་ཁོ་མ་ཤེས་པ་མ་རེད་བསམ་གི་འདུག། དེ་འདྲ་ཡིན་ཙང་དེ་ད་ང་ཚོ་ད་གཙོ་བོ་ཆེ་ཤོས་དེ་བོད་རིགས་མི་མང་གི་རེ་བ་མི་ལ་རྒྱག་རྒྱུ་དེ་ད་ཞེ་དྲག་ཞེ་དྲག་རྒྱག་བསྡད་ཡོད་མ་རེད། སོ་སོ་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བྱས་ནས། རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་བོད་རིགས་ནང་ཁུལ་ལ་ཡིན་ན་ཆོལ་ཁ་ཤོར་རེས་མེད་པ། ཆོས་ལུགས་ཤོར་རེས་མེད་པ། ནང་ཁུལ་ལ་ཡིན་ན་མི་རིགས་གཅིག་གི་ངོ་བོ་བྱས་ནས། རྒྱལ་པོ་སྲོང་བཙན་སྒམ་པོ་བུ་རྒྱུད་ཡིན་བསམ་ནས་ད་སྙིང་སྟོབས་ཆེན་པོ་ཅིག་བཤད་ན། ནང་པ་གི་ཆོས་ལུགས་འདི་དང་སྐྱབས་མགོན་རིན་པོ་ཆེ་དང་སྐྱེས་ཆེན་དམ་པ་འདི་ཚོ་བཀའ་དྲིན་གྱིས་རྣམ་ཤེས་བརྟན་པོ་ཅིག་ཆགས་བསྡད་ན། དེ་ཁོ་གུང་ཁྲན་ཏང་གི་དུས་ཚོད་ད། མའོ་ཙེ་ཏུང་གི་དུས་ཚོད་རྫོགས་ཚར་རེད། ཅང་ཙེ་མིན་གྱི་དུས་ཚོད་རྫོགས་རེད། ཧུའུ་ཅིན་ཐའོ་གི་དུས་ཚོད་རྫོགས་རེད། ཞི་ཅིན་ཕིང་གི་དུས་ཚོད་ཡང་རྫོགས་ཡ་རྫོགས་སྲིད་ཀྱི་རེད། དེ་ཡིན་ཙང་མི་རིགས་གཅིག་གི་དོན་དག་ལ་ཡིན་ན། གལ་ཆེ་ཤོས་རང་ཉིད་སོ་སོ་རྐང་པ་ལ་ལངས་ཐུབ་ཡ་དང་སོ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 ར་བརྟེན་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེང་སང་བོད་རིགས་མི་མང་ནང་ཁུལ་འཁྲུག་པ་མ་རྒྱག་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ནང་ཁུལ་འཁྲུག་པ་བརྒྱབ་བསྡད་ན་དེ་ང་ཚོར་རེ་བ་སུར་བརྒྱབ་བསྡད་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་ད་ལྟ་གནས་སྟངས་དེ་འདྲ་ཅིག་རེད། ལགས་སོ། ཨ་ནི་དུས་ཚོད་ཀྱི་ཆ་ནས་དེ་རིང་གནས་འདྲི་ཞུ་ཡ་དེ་བཞག་གི་ཡིན། ཨ་ནི་སུད་སི་སྐུ་ཚབ་དོན་གཅོད་ནང་རྒྱ་རིགས་འབྲེལ་མཐུད་ཀྱི་ཕྱག་ལས་གནང་མཁན་བློ་བཟང་ཉི་མ་ལགས་ཀྱིས་ད་རེས་སྐུ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ལགས། དེ་ནས་རྒྱ་ནག་དང་ཧོང་ཀོང་། ཐེ་ཝན་བཅས་ཀྱི་ལེ་ཚན་ནང་དུ་ཉིན་ཤས་སྔོན་རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་ལོ་ངོ་10འི་དུས་བཀག་ལ་བསྒྱུར་བཅོས་བྱ་རྒྱུའི་བསམ་འཆར་བཏོན་ཡོད་པ་དང་འབྲེལ་བའི་སྐོར་ལ་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་སྤྱི་ཟླ་2པའི་ཚེས་26ནས་28བར་པེ་ཅིང་དུ་སྐོང་ཚོགས་བྱས་ཡོད་པ་དང་། སྤྱིར་བཏང་བྱས་ན་སྐབས་སོ་སོའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་སྤྱི་ཟླ་7པ་ནས་9པའི་བར་འཚོགས་ཀྱི་ཡོད་ཅིང་། ད་རེས་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་ཟླ་བ་2པའི་ཟླ་མཇུག་ཏུ་སྔ་སྣུར་བྱས་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་མ་ཚུགས་སྔོན་ཙམ་དུ། རྒྱ་ནག་གཞུང་གིས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་གནས་དུས་བཀག་ངེས་མེད་དུ་བསྒྱུར་རྒྱུར་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་རྒྱུའི་སྐོར་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པར། མི་མང་པོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་སྟབས། ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་གནད་དོན་དེ་བཏོན་མིན་ཐོག་ལ་ཡང་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱས་ཡོད་པ་རེད། ཡིན་ནའི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། ད་རེས་ཀྱི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་དམིགས་བསལ་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་སའི་ནང་དོན་བཏོན་མེད་པ་དང་། ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་དུས་ཚོད་ངེས་མེད་དུ་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་རྒྱུའི་གནད་དོན་སྐོར་ཡང་བཏོན་མེད་པ་རེད། བི་བི་སི་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་། ད་རེས་ཀྱི་ཚང་འཛོམས་གྲོས་ཚོགས་དེའི་ཐོག་ནང་དོན་གཙོ་བོ་གསུམ་བཏོན་ཡོད་པ་ནི། ཚོགས་འདུའི་ཐོག་ལ་ཞི་ཅིན་ཕིང་གིས་གུང་ཁྲན་ཚོགས་པའི་དབུས་རྒྱུན་ལས་ཀྱི་ཚབ་བྱས་ནས་ལས་དོན་སྙན་སྒྲོན་ལ་ཉན་ཞིབ་དང་། དེ་བཞིན་ལྷན་ཚོགས་ཐོག་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་གཉིས་ལ་རྒྱལ་ཁབ་ཀྱི་ལས་ཁང་ཁག་གི་འགོ་ཁྲིད་མིང་ཐོ་བསམ་འཆར་བཏོན་རྒྱུར་གྲོས་འཆམ་བྱུང་ཡོད་ཅིང་། འགོ་ཁྲིད་ཀྱི་མིང་ཐོའི་ནང་སུ་ཡོད་མེད་ཕྱི་ཕྱོགས་སུ་ཕྱིར་བསྒྲགས་བྱས་མེད་ཀྱང་། མི་མང་པོས་མིང་ཐོ་དེའི་ནང་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་རྒྱ་ནག་གི་སྲིད་བློན་གཞོན་པར་བསྐོ་གཞག་བྱ་རྒྱུ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། ལོ་ངོ་ལྔའི་གོང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་དབང་ཆ་འཛིན་པའི་རྗེས། དེའི་གོང་གི་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་སྲིད་བློན་ཟུར་པ་ཀྲུའུ་རུང་ཅི། ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ལྟ་བུའི་ལམ་ལུགས་བཞིན་བསྐྱོད་རྒྱུར་ཡིད་ཆེས་བྱས་ཡོད་ཀྱང་། དུས་ཡུན་རིང་པོ་མ་ཕྱིན་པར་ཞི་ཅིན་ཕིང་དང་ལི་ཁེ་ཆང་བར་དེའི་གོང་གི་དཔོན་རིགས་ཀྱི་ལམ་བུ་ལྟ་བུའི་ལམ་ལུགས་ཤིག་མི་རྣམས་ཀྱིས་མཐོང་མེད་པར། དེ་ལས་ལྡོག་སྟེ་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་དང་ཞི་ཅིན་ཕིང་བར་གྱི་ལམ་ལུགས་ཤིག་མཐོང་རྒྱུ་ཡོད་པར་བརྟེན། གལ་སྲིད་ཝང་ཆི་ཧྲན་རྒྱ་ནག་གི་སྲིད་བློན་གཞོན་པར་བསྐོ་གཞག་བྱུང་ཚེ། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས་དབང་ཚད་ཆེ་ཤོས་ཀྱི་སྲིད་བློན་གཞོན་པ་ཞིག་ཆགས་རྒྱུ་ཡིན་པར་མི་རྣམས་ཀྱིས་ཡིད་ཆེས་བྱེད་བཞིན་ཡོད་པའི་སྐོར་བཀོད་འདུག་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་ད་དུང་རྒྱ་ནག་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་ལས་ཁང་བསྒྱུར་བཅོས་གྲོས་ཟིན་ཞེས་པའི་ནང་དོན་ཁག་ཅིག་ཁྲིམས་ལུགས་བརྒྱུད་རིམ་བཞིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་གྲོས་འཆར་བཏོན་རྒྱུར་གྲོས་འཆམ་བྱུང་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་སྐབས་གྲོས་འཆམ་བྱུང་བའི་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་ལས་ཁང་བསྒྱུར་བཅོས་གྲོས་གཞི་ཞེས་པའི་ཞིབ་ཕྲའི་ནང་དོན་ཕྱི་ཕྱོགས་ནས་ད་ལྟའི་ཆར་ཤེས་རྟོགས་གསལ་པོ་མེད་ཀྱང་། མི་མང་པོས་དེ་གཙོ་བོ་ཞིག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གི་དབང་ཚད་ཆུང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པར་ཚོད་རྩིས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེ་མ་ཚུགས་སྔོན། རྒྱ་ནག་གུང་ཁྲན་གཞུང་གིས་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཡུན་དུས་བཀག་དུས་ཚོད་ངེས་མེད་དུ་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་རྒྱུའི་བསམ་འཆར་བཏོན་པ་དེར་རྒྱལ་ཁབ་ཕྱི་ནང་གཉིས་ནས་མང་པོས་དོ་སྣང་བྱེད་བཞིན་ཡོད་ཅིང་། འདས་གྲོངས་སུ་ཕེབས་ཟིན་པའི་རྒྱ་ནག་གུང་ཁྲན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀྲའོ་ཙི་དབྱང་གི་ཆབ་སྲིད་དྲུང་ཡིག་སྐུ་ཞབས་པའོ་ཐུང་གིས། རྒྱ་ནག་གུང་ཁྲན་ཚོགས་པ་དང་རྒྱལ་ཁབ་ཀྱི་འགོ་ཁྲིད་མི་ཚེའི་རིང་ལས་གནས་འཛིན་རྒྱུའི་གནད་དོན་དེ་ནི། ལོ་ངོ་40འི་གོང་རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས་སུ་བཏོན་ཡོད་པའི་སྐོར་གསུངས་ན། 文化大革命以后啊，很多干部领导人痛定思痛以后呢，他就觉得领导权力没有时间限制是一个很大的问题。 རིག་གནས་གསར་བརྗེའི་རྗེས་ལས་བྱེད་པ་མང་པོ་དང་དཔོན་རིགས་ཚོས་བསམ་བློ་ཞིབ་ཕྲ་བཏང་བའི་རྗེས། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཚད་དུས་བཀག་མེད་ཚེ་གནད་དོན་ཆེན་པོ་ལྷག་གི་ཡོད་པ་ངོས་འཛིན་ཐུབ་ནས། དཔོན་རིགས་ཀྱི་དབང་ཚད་དུས་བཀག་བཟོ་རྒྱུའི་གནད་དོན་ཐོག་མ་དེ། 1997ལོར་ཨུ་ཤུས་ཟེར་བའི་ཚོགས་འདུའི་ཐོག་སྐབས་དེ་དུས་ཀྱི་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ཆབ་སྲིད་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཡིན་པ་སྐུ་ཞབས་ཡན་ཅཱ་ཆི་ཡིས་བཏོན་གནང་ཡོད་པ་དང་། སྐབས་དེ་དུས་གུང་ཁྲན་ཚོགས་པའི་ནང་གི་དཔོན་རིགས་ཚོས་གནད་དོན་དེའི་ཐོག་ཞིབ་ནན་གྱི་རྣམ་འགྱུར་བཏོན་ནས་དེ་འགྲིག་མིན་གྱི་ཐག་གཅོད་ལམ་སང་བྱས་མེད་པ་དང་། གནད་དོན་དེའི་ཐོག་ལ་རྒྱབ་སྐྱོར་དང་བཟང་ཕྱོགས་ཀྱི་རྣམ་འགྱུར་ཐོག་མ་སྟོན་མཁན་དེ་ཏེང་ཞའོ་ཕིང་ཡིན་པ་གསལ་པོ་དྲན་གྱི་འདུག་ཅེས་གསུངས་ཀྱིས། 1979་ལོའི་སྤྱི་ཟླ་2་པའི་ནང་ལ་སྐབས་དེ་དུས་ཀྱི་རྒྱ་ནག་དྲིལ་བསྒྲགས་བློན་ཆེན་གྱི་ཐུགས་འགན་བཞེས་ཡོད་པ་འདས་གྲོངས་སུ་ཕེབས་ཟིན་པའི་རྒྱ་ནག་གི་འགོ་ཁྲིད་ཧུ་ཡའོ་པང་གིས་ཚོགས་འདུ་དེ་གཙོ་སྐྱོང་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་སྐུ་ཞབས་ཡན་ཅཱ་ཆི་ཡིས། རྒྱ་ནག་གུང་ཁྲན་ཚོགས་པའི་འགོ་ཁྲིད་ཀྱིས་མི་ཚེའི་རིང་འགོ་ཁྲིད་དབང་ཆ་འཛིན་ཡས་མེད་པ་བཟོ་རྒྱུའི་བསམ་འཆར་བཏོན་ཡོད་ཅིང་། བསམ་འཆར་དེར་དེའི་སྐབས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གི་གདེང་འཇོག་བཟང་པོ་ཐོབ་ཡོད་ཅིང་། ཡིན་ནའི་ཏེང་ཞའོ་ཕིང་གིས་བསམ་འཆར་དེར་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་དགོས་དོན་གཙོ་བོ་ནི། དེའི་སྐབས་ཀྱི་མའོ་ཙེ་ཏུང་གི་ཤུལ་འཛིན་པ་ཧུའ་གོ་ཧྥུང་ལ་རྡུང་རྡེག་གི་ལག་ཆ་ཞིག་ཏུ་བེད་སྤྱོད་བྱས་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་བསམ་འཆར་བཏོན་པའི་རྗེས་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་བྱུང་བཞིན་ཡོད་སྟབས། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས། རྩ་ཁྲིམས་ནི་རྒྱལ་ཁབ་ཀྱི་རྨང་གཞིའི་ཁྲིམས་ལུགས་ཡིན་པ་མ་ཟད། རྒྱལ་ཁབ་བརྟན་ལྷིང་གིས་སྐྱོང་བའི་གཞི་རྩ་ཞིག་ཡིན་པ་དང་། དེས་རྒྱ་ནག་མི་རིགས་ཁག་གི་མི་དམངས་ཚོའི་ཐུན་མོང་གི་འདུན་པ་དང་གཞི་རྩའི་ཁེ་ཕན་མཚོན་ཐུབ་ཀྱི་ཡོད་ལུགས་སོགས་བཤད་ནས། རྒྱ་ནག་གུང་ཁྲན་གཞུང་གིས་རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་བསམ་འཆར་དེར་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཤེས་ལྡན་མི་སྣ་ཀྲ་ཅན་གོ་ཡིས། རྒྱ་ནག་གི་རྩ་ཁྲིམས་ཐོག་ནས་རྒྱ་ནག་གི་དཔོན་རིགས་བྱེ་བྲག་ཞིག་གི་དབང་ཆ་མི་ཚེའི་རིང་འཛིན་རྒྱུའི་ནང་དོན་འཁོད་མེད་ན་ཡང་། གལ་སྲིད་དཔོན་རིགས་བྱེ་བྲག་ཞིག་གིས་རང་ཉིད་ཀྱི་མི་ཚེའི་རིང་རྒྱ་ནག་གི་དབང་ཆ་འཛིན་འདོད་ཚེ། ད་ཆ་ཁྲིམས་ཐོག་ནས་སྟངས་འཛིན་དང་འགན་ལེན་ཆུང་དུ་འགྲོ་རྒྱུ་ཡིན་པའི་དགོངས་ཚུལ་གསུངས་ན། 原来在毛时代，在宪法上就没有关于任期的规定，所以毛邹终身制。 དེའི་སྔོན་མའོ་ཙེ་ཏུང་གི་དུས་སྐབས་སུ་རྒྱ་ནག་གི་རྩ་ཁྲིམས་ནང་དཔོན་རིགས་ཀྱི་དུས་བཀག་སྐོར་གཏན་འབེབས་བཀོད་མེད་པ་དང་། དེར་བརྟེན་མའོ་ཙེ་ཏུང་དང་ཀྲོའུ་ཨེན་ལན་གྱི་དུས་སྐབས་སུ་མི་ཚེའི་རིང་རྒྱ་ནག་གི་དབང་ཆ་འཛིན་ཡོད་སྟབས། བསླབ་བྱ་དེ་ལེན་ནས་ཏེང་ཞའོ་ཕིང་གི་དུས་སྐབས་སུ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུའི་ལམ་ལུགས་ལྟ་བུ་དེ་མེད་པ་བཟོས་ཡོད་པ་དང་། དེ་ནི་ལོ་རྒྱུས་ཐོག་མདུན་སྐྱོད་ཞིག་རེད་ཅེས་གསུངས་ཀྱི་འདུག་ཡིན་ནའི་ད་ཆ་རྒྱ་ནག་གུང་ཁྲན་གཞུང་གིས་སླར་ཡང་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་དུས་བཀག་ངེས་མེད་འཛིན་རྒྱུ་དེ་རྩ་ཁྲིམས་ནང་ལ་བཀོད་ནས། ཁྲིམས་ཐོག་ནས་ལུགས་མཐུན་བཟོ་ཐབས་བྱེད་བཞིན་པའི་བྱ་སྤྱོད་དེ་རིགས་ལ་རྒྱ་ནག་མི་དམངས་མང་པོས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་སྟོན་གྱི་ཡོད་པ་དང་། རྒྱ་ནག་ཀོང་ཏུང་ཞིང་ཆེན་ནང་ལ་ཡོད་པའི་དྲ་རྒྱའི་ཐོག་ལ་རྩོམ་ཡིག་སོགས་སྤེལ་གནང་མཁན་སྐུ་ཞབས་ལི་ཟེར་བས་གསུངས་ན། 老百姓是看得很清楚的。习近平现在想做中国的除了毛泽东之后的一个独裁者。习近平成功的话，更加没有人。 མི་མང་ཚོས་གནས་ཚུལ་དེ་ཧ་ཅང་གསལ་པོ་མཐོང་ཐུབ་ཀྱི་ཡོད་པ་རེད། ཞི་ཅིན་ཕིང་གིས་ད་ཆ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་ཕུད་པའི་དབང་ཆ་གཅིག་སྡུད་ཀྱི་དཔོན་རིགས་ཤིག་བྱ་རྒྱུའི་འདུན་པ་མཐོང་ཐུབ་རྒྱུ་ཡིན་ཞིང་། གལ་སྲིད་ཞི་ཅིན་ཕིང་གི་འདུན་པ་དེ་ལག་བསྟར་ཐུབ་ཚེ། རྒྱ་ནག་ནང་དེ་བས་འགྲོ་བ་མིའི་ཐོབ་ཐང་མེད་པར་འགྱུར་རྒྱུ་མ་ཟད། རིག་གནས་གསར་བརྗེ་འདྲ་བའི་ཆག་སྒོ་ཆེན་པོ་སླར་ཡང་ཡོང་སྲིད་པ་དང་། དེར་བརྟེན་རྒྱ་ནག་མི་མང་ཚོར་བདེ་འཇགས་མེད་པའི་དངངས་འཚབ་ནང་ལ་གནས་བཞིན་ཡོད་པ་རེད། ད་ཆ་རྒྱ་ནག་ནང་མང་ཚོགས་ཚོས་དཔལ་འབྱོར་ཡོད་མེད་ལ་མ་ལྟོས་པར་ཚང་མ་ཕྱི་རྒྱལ་དུ་གནས་སྤོས་བྱ་འདོད་བྱེད་ཀྱི་ཡོད་པ་གསུངས་འདུག་རྒྱ་ནག་གུང་ཁྲན་གཞུང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལོ་5ཚན་2་རེའི་དབང་ཆ་འཛིན་རྒྱུའི་དུས་བཀག་ལ་འགྱུར་བ་བཏང་ནས། དུས་ཚོད་ངེས་མེད་རྩ་ཁྲིམས་ནང་དོན་ལ་བསྒྱུར་བཅོས་བྱ་རྒྱུའི་བསམ་འཆར་བཏོན་རྗེས། ཕྱི་རྒྱལ་ནང་ལ་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཚོས་དེར་ངོ་རྒོལ་གྱི་ས་རྟགས་ལེན་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། ངོ་རྒོལ་ཡི་གེའི་ཐོག་ལ་ས་རྟགས་བཀོད་མཁན་གྱི་གྲས། 1989་ལོའི་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་གྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་སྐབས་ཀྱི་སློབ་ཕྲུག་གི་འགོ་ཁྲིད་གྲས་ཝང་ཏན་གྱིས། ཏེང་ཞའོ་ཕིང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུར་བཟོ་བཅོས་ཀྱིས་བསྒྱུར་བཅོས་དེར་ད་ཆ་ནུས་པ་མེད་པའི་གནས་སྟངས་ཆགས་དགོས་དོན་སྐོར་དགོངས་ཚུལ་གསུངས་ན། 当年邓小平能够打破这个终身制，也是以邓小平坚强的政治意志决定了，就是决定了。 ཏེང་ཞའོ་ཕིང་གིས་སྐབས་དེ་དུས་དཔོན་རིགས་བྱེ་བྲག་གིས་མི་ཚེའི་རིང་དབང་ཆ་འཛིན་རྒྱུའི་ལུགས་སྲོལ་བསྒྱུར་བཅོས་བྱེད་པའི་སྐབས། ཏེང་ཞའོ་ཕིང་རང་ཉིད་ཀྱི་དབང་ཆ་དང་ཆེ་མཐོང་ལ་བརྟེན་ནས་བསྒྱུར་བཅོས་བྱས་པ་ཞིག་ཡིན་ཞིང་། ད་ཆ་ཞི་ཅིན་ཕིང་གིས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་མི་ཚེའི་རིང་འཛིན་རྒྱུ་སླར་གསོ་བྱེད་རྒྱུ་དེ་ཡང་ཞི་ཅིན་ཕིང་མི་གཅིག་གིས་ཐག་གཅོད་བྱས་པ་ཞིག་ཡིན་པས། རྒྱ་ནག་གུང་ཁྲན་ཚོགས་པ་དེ་གང་ལྟར་མི་གཅིག་གིས་དབང་ཆ་འཛིན་པའི་ཚོགས་པ་ཞིག་ཡིན་པ་གསལ་པོ་རེད་ཅེས་གསུངས་འདུག་རྒྱ་ནག་གི་གནད་དོན་ལ་ཉམས་ཞིབ་གནང་མཁན་མང་པོས། རྒྱ་ནག་ནང་ལ་ལམ་ལུགས་དང་ཐ་ན་རྩ་ཁྲིམས་ལ་བསྐྱར་བཅོས་བྱེད་ཡས་སོགས་ཀྱི་གནད་དོན་མང་པོ་ཞིག་དཔོན་རིགས་རེ་ཟུང་གིས་ཐག་གཅོད་བྱས་པ་ལས། མི་མང་ཆེ་བའི་བསམ་འཆར་ལ་བརྟེན་གྱི་མེད་པར་བརྟེན། རྒྱ་ནག་གི་ཆབ་སྲིད་གནས་སྟངས་བརྟན་ལྷིང་མེད་པའི་རང་བཞིན་ཞིག་ཏུ་གནས་མུས་ཡིན་ཞིང་། གནས་ཚུལ་དེ་རིགས་ལ་འགྱུར་ལྡོག་གཏོང་དགོས་ཚེ། ངེས་པར་དུ་རྒྱ་ནག་གི་ད་ཡོད་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་བྱ་རྒྱུ་དེ་ཐབས་ལམ་བཟང་ཤོས་ཤིག་ཡིན་པའི་དགོངས་ཚུལ་གསུང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་གོང་གསལ་གྱི་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། ད་རེས་ཕྱི་ཟླ་3་པའི་ཚེས་2་སྟེ་གཟའ་པ་སངས་བོད་ཚེས་16་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་ཚོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྟོན་པའི་སྐྱེས་རབས་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་རྒྱུ་ཡིན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཞུགས་རྒྱལ་ཁབ་ཚང་མས་འགྲོ་བ་མིའི་ཐོབ་ཐང་ཐད་ལ་དོན་ངོ་མའི་སྲུང་སྐྱོབ་དགོས་པའི་སྐོར་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱིས་ནན་སྐུལ་གནང་འདུག་ལ། རྒྱ་ནག་ལ་ཆ་མཚོན་ནས་བཤད་པ་ཡིན་ན། རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་བསྒྲགས་གཏམ་རྩིས་མེད་བཏང་ནས། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་རྣམས་ལ་གང་བྱུང་གིས་དོ་དམ་འཛིན་བཟུང་བྱེད་བཞིན་ཡོད་པའི་གནས་ལུགས་ཐེར་འདོན་བྱས་འདུག་ལ། བོད་ནང་གི་སྐད་ཡིག་སྲུང་སྐྱོབ་གནང་མཁན་གྱི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱང་གཙོས་པའི་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་ཡོངས་ཀྱི་བློ་སྟོབས་དང་འཐབ་རྩོད་ལ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་ཞུ་གི་ཡོད་པ་གསུངས་ཡོད་པའི་གནས་ཚུལ་འདུག། བོད་ཀྱི་འགྲེམས་སྟོན་ཁང་འཛུགས་སྐྲུན་ལས་གཞིའི་ཆེད་དྲ་ལམ་བརྒྱུད་ཞལ་འདེབས་བསྡུ་སྐུལ་གནང་རྒྱུ་དེ་ནི་མང་ཚོགས་ཀྱི་གོ་རྟོགས་སྤེལ་ཐབས་ཆེད་ཡིན་ལུགས་གསུངས་འདུག། ཐེ་ཝན་དུ་ཕྱི་ཟླ་2་པའི་ཚེས་28་ཉིན་གངས་ལྗོངས་དཔེ་སྐྲུན་ཁང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་40་ལྷག་ཙམ་མཉམ་འབྲེལ་ཐོག་ཐེ་ཝན་སྲིད་འཛིན་ཕོ་བྲང་མདུན་ཐང་གི་ལམ་ཆེན་ཐོག་ཐེ་ཝན་གྱི་228་དོན་རྐྱེན་བྱུང་ནས་ལོ་70་ཐམ་པ་འཁོར་བའི་དུས་དྲན་གྱི་ཆེད་དུ། མཉམ་ཚོ་རོལ་དབྱངས་མཚན་ཚོགས་ཞེས་པའི་འདུ་འཛོམས་ཆེན་མོའི་ནང་མཉམ་ཞུགས་ཀྱིས་བོད་དོན་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་2་པའི་ཚེས་27་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལག་ནའུ་གན་དྷིའི་བསྟི་གནས་ཁང་གཉིས་ཀྱི་གོ་སྒྲིག་འོག་ལག་ནའུ་གན་དྷིའི་ཚོགས་ཁང་དུ་བོད་ཀྱི་གནད་དོན་དེ་རྒྱ་གར་ལ་ཇི་ཙམ་གལ་ཆེ་ཚུལ་ཡིན་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག། ཨ་རིའི་གྲོས་ཚོགས་གོང་མས་ཨ་རི་དང་ཐེ་ཝན་དབར་ལས་དོན་མཉམ་ལས་དང་ཕན་ཚུན་གཉིས་ཀྱི་འབྲེལ་བ་དམ་ཟབ་གཏོང་རྒྱུའི་གྲོས་འཆར་གཏན་འབེབས་བྱས་པ་དེར་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁཱལ་ཀྲོན་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ཅེས་ང་ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། is Radio Free Asia, Vietnamese service.